མཐོན་པོ་རེད་འདུག་དེ་བྱེད་དུས་ང་ཚོ། གཞུང་མཐོན་པོ་ཡོད་དུས་དེ་ལ་དཔག་པའི་གི་སློབ་ཚན་གྱི་འགྲོ་དགོས་པ་ཆགས་འདུག་ད། གཞུང་དེ་ས་མཐོན་པོ་ཆགས་འདུག་དེ་ལ་དཔག་པའི་གི་སློབ་ཚན་གྱི་འགྲོ་དགོས་པ་ཆགས་འདུག་ད། ད་དང་པོ་དེ་ལ་དེ་རེད་ཤག་ར། ཁ་སང་སློབ་ཚན་དེ་ག་བ་ལ་རེད་ཟེར་ན་ང་ཚོ་དེ་བ་ཅིག་ལ་དེ་རེད། དེ་མ་རེད། དེ་རེད་རོ། ས་བཅད་དེ་བྱས་པ་ཡིན་ན་བཞི་པ། ཕར་ཕྱིན་ལྷག་ཚུལ་གྱི་ཁྱད་པར་ཟེར་བ་དེ་ཧ་གོ་དགོས་འདུག་རོ། ང་ཚོ་ཕར་ཕྱིན་ལྷག་ཚུལ་ཟེར་དུས། ཕ་རོལ་ཏུ་ཕྱིན་པ་ག་ཚད་དེ་ཤེས་ཡོད་རེད། ཕ་རོལ་ཕྱིན་པ་ག་འདྲ་འདྲ་ཕར་ཕྱིན་ལྷག་ཚུལ་ཟེར་ལབ་འོང་དུས་ཁྱེད་ཚོ་ལ་ངས་དྲི་བ་གཏོང་གཏོང་འགྲོ་ཡིན་ད། ད་དང་པོ་དེ་ལ་ས་བཅད་དེ་ཀྱི་མགོ་དེ་བར་གྱི་འགྲོ་གི་དེ་ནས་ཞིབ་ཕྲ་དེ་ཞིབ་འགྲོ་མ་འདི་ལ་མ་འགྲོ་གོ་གྲས་སུ་མང་པོ་ཞུ་རྒྱུ་འདུག་ཕར་ཕྱིན་དེ་ལ་ག་འདྲ་བྱེད། ལ་ཕར་ཕྱིན་དྲུག་དང་10་དང་དེ་འདྲ་འདུག་ཨ། ད་ལྟ་དེ་10་དེ་རེད་པས། ཕར་ཕྱིན་10་དེ་བཞག་པ་ཡིན་ན་ག་འདྲ་བཞག་ཕར་ཕྱིན་10་དེ། ཕར་ཕྱིན་10་དང་ཕར་ཕྱིན་དྲུག་དེ་བྱས་ར། འདི་གང་ལ་ག་རེ་སྟོབས་དང་ཅིག་ལས་བྱ། ད་དེ་དང་པོ་དེ་ལ་ཕར་ཕྱིན་དང་པོ་དྲུག་དེ་ལ། དང་པོ་དྲུག་དེ། སྦྱིན་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་ཕ་རོལ་ཏུ་ཕྱིན་པ་དྲུག་བྱེད་རོ། ཕ་རོལ་ཏུ་ཕྱིན་པ་དྲུག་བྱེད། ད་དེའི་མགོ་ལ་ཕ་རོལ་ཏུ་ཕྱིན་པ་བཞི་བསྣན་དགོས་ཡོད་རེད། བསྣན་དགོས་ཡོད་རེད། སྣོན་དགོས་ཡོད་རེད། ཨ་ནི། དེའི་གི་བཞི་དེ་བཞག་ཡ་ཨ་ཡོད་ཁྱོད་ཚོ། སུ་ལ་བཞག་ཡ་ཡོད། ཐབས་ཀྱི་ཕར་ཕྱིན་དང་ཨ་ནི་སྟོབས་ཀྱི་ཕར་ཕྱིན་ལ་ཞིག་ཡོད་མ་རེད། སྨོན་ལམ་གྱི་ཕར་ཕྱིན་འདྲ་བ་རེད། ཡེ་ཤེས་ཀྱི་ཐབས་འོ་དང་། དེ་བཞི་དེ་རེད། དེ་བཞི་དེ་ཤེས་དགོས་ཡོད་རེད། ག་རེ་ཟེར་ན་ང་ཚོ་འདི་ཤེས་འདུག་ས་10་ཟེར་བ་ཅིག་ཤེས་འདུག་ས་10་ཟེར་ཤེས་འོང་དུས། ཕར་ཕྱིན་10་ལ་སྦྱར་ནས་ཤེས་དགོས་ཡོད་རེད། ཨ་ནི་དབུ་མ་འཇུག་པ་ལ་སེམས་བསྐྱེད་པ་10་ཟེར་བ་ཅིག་ཤེས་འདུག་དབུ་མའི་གཞུང་ལ། གཞུང་དེ་ལ་དབུ་མ་འཇུག་པ་དེ་ལ་ལེའུ་འདྲ་བོ་ཅིག་10་འདུག་ཨ། དེ་ལ་སེམས་བསྐྱེད་10་ཟེར་ལབ་རེད། སེམས་བསྐྱེད་10་ཟེར་བ་དེ་ཡང་ཕར་ཕྱིན་10་ལ་སྦྱར་ནས་ཤེས་དགོས་རེད། ས་དང་པོ་གི་སྐབས་སུ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་དམིགས་བསལ་བ་རེད་ཟེར་བ། ས་གཉིས་པ་ལ་ཚུལ་ཁྲིམས་དེ་ནི་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་བྱས་ས་དྲུག་པ་བར་དུ་བྱས། བདུན་པ་ལ་ཐབས་ཟེར་དུས་ཐ་བ་ས་ཐབས་བྱེད་རོ། ཐབས་ཀྱི་ཕར་ཕྱིན་བྱས་ཐ་བ་ས་ཐབས་བྱས། ཨ་ནི། བརྒྱད་པ་དེ་ལ་སྟོབས་ཟེར་དུས་ས་ཏ་བཏགས་སྟ་ན་རོ་སྟོ་བ་ས་སྟོབས་བྱེད་རོ། སྟོབས་ཀྱི་ཕར་ཕྱིན་ཟེར་བ་དེ་བྱེད་རོ། ས་བདུན་པ་ལ་བདུན་པ་བརྒྱད་པ་བྱེད། ཨ་ནི་དགུ་པ་ལ་སྨོན་ལམ་ས་མ་བཏགས་སྨ་ན་རོ་སྨོ་ན་སྨོན་ལམ་སྨོན་ལམ་གྱི་ཕར་ཕྱིན་བྱེད་རོ། ས་དགུ་པ་ལ། ད་ས་10་པ་དེ་ལ་ཡེ་ཤེས་ཡ་འགྲེང་བུ་ཡེ་ཤ་འགྲེང་བུ་ཤེས་ཟེར་ཤེས་ཡེ་ཤེས་ཀྱི་ཕར་ཕྱིན་ཟེར་བ་དེ། ད་དེ་འདྲ་གྱི་ཐ་སྙད་ཤེས་དགོས། དེ་ཐ་སྙད་དེ་ཤེས་དགོས། ད་ང་ཚོ་དེ་ཐ་སྙད་དེ་ངེས་པར་དུ་ཤེས་དགོས་རེད། རྒན་ལགས། བང་རིམ་དེ་ག་རེ་གཅིག་པ་གཅིག་རྐྱང་དགོས་རེད། ད་ཕར་ཕྱིན་དྲུག་དེ་ད་འདི་བྱས་ན་བདུན་བརྒྱད་དགུ་10་དེ་གི་བང་རིམ་ད་ག་རང་རེད་པས། བང་རིམ་ངས་ལབ་ཡ་ད་ག་རང་རེད་ད། ཨ་ཅག་དཀོན་མཆོག་གིས་ལབ་སོང་སྐྱིད་ཏོ་ད་ད། བང་རིམ། བང་རིམ་ད་ག་རང་རེད་ཟེར་དུས་ག་རེ་བང་རིམ་ད་ག་རང་ཁྱོད་རང་ག་རེ་བང་རིམ་ད་ག་ཡིན། མ་རེད། ད་དྲུག་དེ་ད་རང་འཇགས་བྱས། བདུན་དེ་ལ་ངས་དེ་ལ་ཐབས་མཁས་སྨོན་ལམ་སྟོབས་ཡེ་ཤེས་རེད། ཐབས་སྟོབས་རེད་རོ། ཐབས་དང་ཐབས་རྗེས་ལ་སྟོབས་ཨ་ནི་སྨོན་ལམ་ཡེ་ཤེས་ལ་ཟེར། ད་རེད། ད་རེད་ད་རེད། ག་རེ། ཐབས་སྨོན་ལམ་སྟོབས་ཡེ་ཤེས་རེད། ཐབས་སྟོབས་སྨོན་ལམ་ཡེ་ཤེས་རེད། ཐབས་སྟོབས་སྨོན་ལམ་ཡེ་ཤེས། ཨ་ལས་སྟོབས་དེ་ནི་དགེ་བ་ཆགས་དགོས་རེད། དེ་དེ་རེད། ཨོ། ལགས་ལགས་ལགས། ཐབས་སྟོབས་སྨོན་ལམ་ཡེ་ཤེས་ལ་ད་དེ་གི་ཐ་སྙད་དེ་ངེས་པར་དུ་ཤེས་དགོས་རེད། འདི་ཐ་སྙད། འདི་ཐ་སྙད་དེ་དཔེ་གལ་ཆེན་པོ་ཆགས་རེད་དེ། གཞུང་ལུགས་སྦྱོང་མཁན་དེ་ཚོ་ནང་ལ། ང་ཚོ་གཞུང་ལུགས་དེ་ཚོ་སྦྱོང་བའི་སྐབས་ལ་དང་པོ་ཐ་སྙད་དེ་ཤེས་དགོས་རེད། ཐ་སྙད་དེ་ཤེས་ཡ་དཔེ་གལ་ཆེན་པོ་རེད། འདི་འདྲ་ཡོད་རེད་རོ། གདན་ས་དེ་ཚོ་ཡིན་པ་ཡིན་ན། ད་ཐ་སྙད་ཡང་ཡོད་རེད། རིགས་ལམ་གྱི་རྩོད་པ་བཙུགས་རེད། རིགས་ལམ་གྱི་རྩོད་པ་ཤུགས་ཆེན་པོ་ཞིག་བཙུགས་རེད། ད་དེ་མ་ཡིན་པའི་ཡང་གདན་ས་མ་ཡིན་པའི་གི་བཤད་གྲྭ་ཁག་རྩོད་པ་ཤུགས་ཆེན་པོ་ཞེ་དྲག་མི་འཇོག་ཨེ་འདྲ་ཡོད་རེད། ཡང་ཉམས་ལེན་བྱས་ནས་དགེ་རྒན་རང་བསྟེན་སློབ་ཁྲིད་རང་འགྲོ་བསྟེན་མཁན་འདི་ཚོ་ལ་ཐ་སྙད་དཔེ་ཕྱུག་པོ་ཡོད་རེད། ཐ་སྙད་ཕྱུག་པོ་ཡོད་པ་ཡིན་ཙང་ ཁྱབ་མ་ཁྱབ་ད་ཞེ་པོ་དེ་ལབ་ཐུབ་མ་རེད། དེ་ན་ཡིན་ན་གཞུང་ཐོག་ན་ཆ་ཚང་འགྲེལ་བཤད་རྒྱག་ཡོང་རེད། དེ་ཚོ་ཁོ་ཐ་སྙད་དེ་ཡོད་ར་གོ་བ་ཆ་ཚང་ལེན་འགྲོ་གི་རེད་དེ། གོ་བ་ཆ་ཚང་ལེན་འགྲོ་རེད། ཐ་སྙད་ཚོ་ཤེས་དགོས། ད་ཐ་སྙད་དེ་ག་རེ་རྒྱག་དགོས་རེད་ཟེར་ན། ཕ་རོལ་ཏུ་ཕྱིན་པ་10་ཟེར་ལབ་འོང་དུས། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་གྱི་ཕར་ཕྱིན་དྲུག་ཟེར་ཀྱང་དེའི་སྐོར་ལ་ཐབས་སྟོབས་སྨོན་ལམ་ཡེ་ཤེས་ཨ་ནི་10་བྱེད། ད་དེ་ག་བ་ལ་རྒྱག་རེད་ཟེར་ན་དབུ་མ་འཇུག་པ་ལ་དབུ་མ་འཇུག་པའི་གི་གཞུང་དེ་ཚོ་ཁྲིད་ཡོང་དུས་སེམས་བསྐྱེད་10་ཟེར་བ་ཅིག་ཡོད་རེད། སེམས་བསྐྱེད་10་ཟེར་བ་དེ་ཨ་ནི་དང་པོ་དེ་ལ་དང་པོ་དེ་ས་དང་ད་དང་པོ་དེ་ལ་སྦྱིན་པ་དེ་གཙོ་བོ་བཤད་ཀྱི་རེད། གཉིས་པ་དེ་ལ་ཚུལ་ཁྲིམས་གཙོ་བོ་བཤད་ཀྱི་རེད། གསུམ་པ་དེ་ལ་ཨ་ནི་བཟོད་པ་གཙོ་བོ་བཤད་ཀྱི་རེད། བརྩོན་འགྲུས་བཤད་ཀྱི་རེད། ཨ་ནི་དེའི་གི་བྱེད་ལས་དེ་ཚོ་དེ་གཙོ་བོ་བཤད་ཀྱི་རེད། ཨ་ནི་ཐབས་སྟོབས་སྨོན་ལམ་ཡེ་ཤེས་ཕར་ཕྱིན་དེ་བཤད་ཀྱི་རེད་བ། ད་ང་ཚོ་ས་10་ཟེར་བཤད་ཀྱི་འདུག་ད་ལྟ་དེ་བྱང་ཆུབ་སེམས་དཔའི་གི་ས་10་ཟེར་བ་ཅིག་བཤད་ཡོད། ང་ཚོ་ས་10་བཤད་ཡོང་དུས་ས་དང་པོ་དེ་ལ་སྦྱིན་པ་གཙོ་བོ་བཤད་དགོས་རེད། ས་གཉིས་པ་དེ་ལ་ཚུལ་ཁྲིམས་གཙོ་བོ་བཤད་དགོས་རེད། དེ་འདྲའི་དེ་ས་10་ཟེར་བ་དེ་འདྲ་ཅིག་རེད། ད་དེ་ཟེར་བ་ཆགས་སོང་། དེ་ཟེར་བ་ཆགས་དགོས་རེད་རོ། བཞི་པ། ཕར་ཕྱིན་ལྷག་ཚུལ་གྱི་ཁྱད་པར་ཟེར་དུས་ལྷག་ཟེར་དུས། དམིགས་བསལ་གྱི་འདི་ལས་འདི་ལྷག་གི་རེད་ཟེར་ཡ་གི་རེད་བ། ད་ས་དང་པོ་གི་གནས་སྐབས་སུ་སྦྱིན་པའི་ཕར་ཕྱིན་དེ་དམིགས་བསལ་གྱི་ཡག་པོ་ཞེ་པོ་ཡོད་རེད་ལབ། ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་འདི་ཚོ་དེ་ཙམ་གྱི་ཡོད་མ་རེད་ལབ། སྦྱིན་པའི་ཕར་ཕྱིན་ལྷག་དགོས་པའི་སྤྱི་ལྡོག་གི་དེ་རེད་དོ། ཕར་ཕྱིན་ནང་ནས་ཉམས་ལེན་ལས་སླ་ཤོས་ཉམས་སུ་ལེན་ལས་སླ་ཤོས་དེ་སྦྱིན་པ་རེད་ལབ་དོ། སྦྱིན་པ་དེ་ལས་སླ་ཤོས་རེད། ས་དང་པོ་གི་གནས་སྐབས་སུ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་དམིགས་བསལ་གྱི་ཅིག་ཐོབ་རེད། ག་རེ་བྱས་ནས་ཟེར་ན། རང་གི་ཤ་སྤྲད་པ་ལ་ཡང་གུས་པར་བྱ་བ། རང་ཤ་དེ་ལ་གུས་པར་བྱ་བ་ཡིས་ཟེར་ལབ་བྱ་ཆོག་ཡོད་རེད། དབུ་མ་འཇུག་པའི་གི་སེམས་བསྐྱེད་དང་པོ་གི་གཞུང་ཚིག་རེད་དེ། ག་རེ་ཟེར་ན་སྦྱིན་པ་གཏོང་ཡག་ལ་དཔེ་མི་སྲིད་པའི་གི་ཨ་ནི་ཉམས་ལེན་ཤུགས་ཆེན་པོ་ཡོད་རེད་ལབ། ཨ་ནི་ས་གཉིས་པའི་གི་གནས་སྐབས་སུ་སྨོན་ལམ་དེ་ཡང་འཆལ་ཁྲིམས་དྲི་མ་སྤོང་ཟེར་ལབ་འོང་དུས་ཚུལ་ཁྲིམས་བཟུང་ཡག་དེ་ལ་ཡང་དམིགས་བསལ་གྱི་ཁྱད་པར་གྱི། ད་དེའི་གོང་ལ་བརྩོན་འགྲུས་དང་བསམ་གཏན་དེ་དེ་ནང་བཞིན་ཡོད་མ་རེད། ཨ་ནི་ད་སྦྱིན་པ་ད་སྔོན་ལ་འགྲོ་ཚར་བ་ད་ཡིན་རེད་བ། ད་ཁོ་འགྲོ་ཚར་བ། ད་དེ་ནི་ཚུལ་ཁྲིམས་དེ་དམིགས་བསལ་གྱི་ཐོབ་ཡོད་རེད། ས་གཉིས་པའི་གནས་སྐབས། ད་དེ་ནི་ཨ་ནི་གསུམ་པའི་གི་གནས་སྐབས་སུ་བཟོད་པ་སྒོམ་ཡག་རེད་བ། ད་ལྟ་དེ་དབུ་མ་འཇུག་པའི་གི་གཞུང་སྐབས་སུ་སེམས་བསྐྱེད་གསུམ་པ་དེ་བཟོད་པ་བཤད་ཀྱི་རེད། བཟོད་པ་བཤད་ཡོང་དུས་ཨ་ནི་བཟོད་པའི་གི་ཉམས་ལེན་བྱང་ཆུབ་སེམས་དཔའ་ས་གསུམ་པ་བ་དེ་ཚོ་བཟོད་པའི་གི་ཉམས་ལེན་དེ་དམིགས་བསལ་བ་ཡོད་རེད་ལབ། ད་དེའི་འོག་ལ་བརྩོན་འགྲུས་ཀྱི་ཕར་ཕྱིན་ཟེར་བ་དེ་བརྩོན་འགྲུས་ཕར་ཕྱིན་ཟེར་བ་དེ་ག་རེ་བཤད་ཀྱི་རེད་ཟེར་བ་ཡིན་ན་དེའི་སྐབས་ཐོག་ལ་བདག་མེད་སྒོམ་ཚུལ་དང་ཡང་ཀྱི་ཉོན་མོངས་དེ་ཚོ་སྤོང་ཚུལ་གྱི་སྐོར་ལ་བཤད་ཀྱི་རེད། དེ་ཨ་ནི་དམིགས་བསལ་གྱི་ས་བཞི་པའི་གནས་སྐབས་སུ་ཐོབ་རེད་ལབ། ས་ལྔ་པའི་གི་གནས་སྐབས་སུ་ད་ཏིང་ངེ་འཛིན་ཨ་ནི་ཀྱི་སྒོམ་རྒྱག་ཡག་ཞི་གནས་དེ་ཚོ་དམིགས་བསལ་གྱི་ཨ་ནི་ས་ལྔ་པའི་གི་གནས་སྐབས་སུ་ད་དམིགས་བསལ་གྱི་དེ་འདྲ་ཡོད་རེད་ལབ་རོ། ད་དེ་ནས་ཡང་ས་དྲུག་པའི་གི་གནས་སྐབས་སུ་ཤེས་རབ་ཕར་ཕྱིན། ད་ཤེས་རབ་ཕར་ཕྱིན་ཟེར་དེ་ག་ཐོག་རེད། དབུ་མ་འཇུག་པ་ད་ཡོད་ན་མེད་ན་ད་དེ་ག་ཐོག་ལ་བཤད་ཀྱི་རེད། ག་རེ་ཟེར་ན། གང་ཟག་གི་བདག་མེད་ཟེར་བ་དང་ཆོས་ཀྱི་བདག་མེད་ཟེར་བ་ཟེར་འདྲ་དང་ད་ཀྱི་སྟོང་ཉིད་ཟེར་ཡ་ད་གང་ག་ད་སེམས་བསྐྱེད་དྲུག་པ་ལ་བཤད་ཀྱི་རེད། ཡོད་ན་མེད་ན་སེམས་བསྐྱེད་དྲུག་པ་ལ་བཤད་ཀྱི་རེད། འདིའི་འོག་ལ་ཐབས་དང་སྨོན་ལམ་ཟེར་བ་ད་དེ་འདྲའི་ཅིག་རེད། ཞེ་པོ་ཞེ་པོ་ཡོད་མ་རེད། དེ་ནི་ཁོ་དམིགས་བསལ་ཞེ་པོ་ཞེ་པོ་བཤད་པ་ཡ་ཡོད་མ་རེད། ཏིས་ཉུང་ཏིས་ཏིས་མ་གཏོགས་ཡོད་མ་རེད། དེ་ཚོ་ལ་ཤོ་ལོ་ཀ་ཁ་ཤས་ཁ་ཤས་མ་གཏོགས་ཡོད་མ་རེད། དེ་རེད་བ། ད་ས་བཅད་དང་པོ་དེ་ལ། ཕར་ཕྱིན་ལྷག་ཚུལ་གྱི་ཁྱད་པར་ཟེར་ལབ་རོ། ས་དང་པོ་ལ་ཕར་ཕྱིན་ག་ལྷག་རེད་ཟེར་ན་སྦྱིན་པའི་ཕར་ཕྱིན་དེ་དམིགས་བསལ་ཡོད་རེད་ཟེར་ཡ་ལྷག་ཟེར་བ་དེ། གཉིས་པ་ལ་ཚུལ་ཁྲིམས་ཕར་ཕྱིན་ལྷག་རེད། ད་དེ་རྒྱས་པ་ཤེས་ན་མ་ཤེས་ན་ད་ག་རང་རེད་རོ། ཨ་ནི་ས་བཅད་གཅིག་ག་རེ་ཟེར། ཡོན་ཏན་གྱི་གྲངས་འཕེལ་བའི་གི་ཁྱད་པར་ཟེར་བ། ད་ཁོང་ཚོ་གང་ག་གཅིག་པ་རེད་པས་ཟེར་ན་གཅིག་པ་མ་རེད། ས་དང་པོ་དེ་ལ་ཡོན་ཏན་དེ་ལ་བརྒྱ་ཕྲག་1་ཟེར་ཡོད་པ་ཡིན་ན། ཨ་ནི་ས་གཉིས་པ་དེ་ལ་སྟོང་ཕྲག་1་ཟེར་ཡོན་ཏན་ཆེ་གི་རེད། ཨ་ནི་གསུམ་པ་དེ་ལ་ཨ་ནི་ད་འབུམ་ཕྲག་1་ཟེར། དེ་འདྲའི་རིམ་པས་རིམ་པས་གི་ཨ་ནི་ས་ཡར་ག་ཚོད་སོང་ན་ཨ་ནི་ཡོན་ཏན་གྲངས་འཕེལ་ཟེར་དུས་གྲངས་ཀ་ད་མང་རུ་མང་རུ་འགྲོ་གི་རེད་ཟེར་ལབ་ར། ད་ཡོན་ཏན་དེ་ཡོན་ཏན་གྲངས་འཕེལ་བ་ཟེར། ད་རྒྱས་པ་བཤད་པའི་སྐབས་ཐོག་ལ་ས་བཅད་ཁོ་རང་ལ་ཀྱེ་གི་དོན་དག་དེ་ངེས་བསྡད་པ་ཡིན་ན། ཨ་ནི་འོག་ལ་རིམ་པས་རིམ་པས་ཡོད་ན་འགྲིག་རེད། མིན་ན་ད་ཞེ་པོ་རྒྱས་པ་དེ་དགོས་མ་རེད། ང་ཚོ་ཞེ་པོ་རྒྱས་པ་དེ་འགྲོ་གི་རེད། ད་དེ་གི་རྣམ་སྨིན་གྱི་སྐྱེ་བ་ལེན་ཚུལ་གྱི་ཁྱད་པར་ཟེར་བ། རྣམ་སྨིན་གྱི་སྐྱེ་བ་ལེན་ཟེར་དུས། རྣམ་སྨིན་ཟེར་བ་དེ་ང་ཚོ་དེ་རེད་བ། ང་ཚོ་སྡུག་ཅག་རང་ལ་གོ་གི་མ་རེད་བ། རྣམ་སྨིན་ཟེར་བ་དེ་བྱང་ཆུབ་སེམས་དཔའི་གི་སྐྱེ་བ་ལེན་ཚུལ་ལབ་པ་རེད་བ། ད་ག་རེ་ཟེར་ན། ས་དང་པོ་གི་གནས་སྐབས་སུ་འཁོར་ལོས་སྒྱུར་བའི་གི་རྒྱལ་པོ་སྐྱེ་བ་ལེན་ཐུབ་རེད་ཟེར་ཡག་འདྲ་བོ་ན། ས་གཉིས་པའི་གི་གནས་སྐབས་སུ་ཡང་དེ་ལས་གླིང་བཞི་ལ་དབང་བསྒྱུར་བའི་གི་རྒྱལ་པོ་གི་སྐྱེ་བ་ལེན་ཐུབ་རེད་ཟེར་ཡག་འདྲ་བོ། དེ་ནས་ཡང་ཨ་ནི་ཀྱི་རྒྱལ་ཆེན་རིགས་བཞི་ཟེར་ཡག་འདྲ་བོ་འདྲ། ད་ཀྱི་ལྷ་འདོད་ཁམས་ མདོ་ཁམས་ཀྱི་ལྷ་མང་པོ་བྱོས་དེ་ཚོ་ཡར་ཡར་ཡར་འགྲོ་དུས་དེའི་རྒྱལ་པོ་དེ་ཚོ་གོང་མའི་གོང་མའི་གི་རྒྱལ་པོ་དེ་ཚོ་ཏོག་ཙམ་ནུས་པ་ཆེ་ཡོད་ས་རེད་ད། དེ་ཚོ་གི་སྐྱེ་བ་ལེན་ཐུབ་རེད་ཟེར། རྣམ་སྨིན་སྐྱེ་བ་ལེན་ཚུལ་ཚོ་རྣམ་པ་ཟེར་ན་སྐྱེ་བ་ལེན་ཚུལ་གྱི་ཁྱད་པར་ཡོད་རེད་ཟེར་ལབ། ས་དང་པོ་གི་གནས་སྐབས་སུ་ཨ་ནི་དེ་ཙམ་གྱི་གི་ཤུགས་ཆེན་པོ་ཡོད་མ་རེད་ཟེར། དཔེ་མཚོན་འདྲ་ཅིག་བྱས་པ་ཡིན་ན་འཛམ་བུ་གླིང་ལ་དབང་བསྒྱུར་བའི་གི་རྒྱལ་པོ་གི་སྐྱེ་བ་ཙམ་མ་གཏོགས་ལེན་ཐུབ་མ་རེད་ཟེར། ད་ས་གཉིས་པ་ལེན་འོང་དུས་གླིང་བཞི་ཟེར་དེ་འདྲའི་འདྲ་བོ་རྒྱག་རེད་རོ། སྤང་བྱ་སྤོང་ཚུལ་གྱི་ཁྱད་པར་ཟེར། ད་གཙོ་ཆེ་ཤོས་དེ་དེ་ལ་བཞག་དགོས་རེད་རོ། སྤང་བྱ་དེ་ག་རེ་ཆགས་རེད་ཟེར་ན། ད་ཐལ་འགྱུར་བའི་ལུགས་ལ་བཞག་པ་ཡིན་ན་བདག་འཛིན་དང་། ད་བདེན་འཛིན་དེ་ཚོ་ལ་བཞག་ན་ད་ཐ་ན་རང་རྒྱུད་པའི་ལུགས་ལ་བྱས་བཞག་རེད་རོ། དེ་ནས་བཞག་འོང་དུས་བདག་འཛིན་དེ་ལ་སྐོར་ར་གོ་ཆེ་རེད་རོ། བདག་འཛིན། དང་པོ་དེ་ལ་བདག་འཛིན་དེ་ལ་བདག་འཛིན་བྱས་བཞག་ཅིག་རོ། དེ་ལ་ཆེ་ཆུང་གསུམ་བྱས་ཅིག་རོ། བདག་འཛིན་ཆེན་པོ་བྱས་ཅིག་འབྲིང་བྱས་ཅིག་ཆུང་ངུ་བྱས་ཅིག་བདག་འཛིན་དེ་ལ་རོ་དེ་འདྲའི་གསུམ་བྱས་ཅིག་དེ་ནས་ཡང་ཆེན་པོ་དེ་ལ་གསུམ་བྱས། འབྲིང་དེ་ལ་གསུམ་བྱས། ཆུང་ངུ་དེ་ལ་གསུམ་བྱས་དུས་དགུ་ཏག་ཏག་ཆགས་རོ། བདག་འཛིན་དགུ་ཏག་ཏག་ཆགས་འགྲོ་རོ། ཨ་ནི། དེ་ནས་བདག་འཛིན་ཆེན་པོ་གི་ཆེན་པོ་དེ་ལ་ཡང་གཉིས་ཆགས་རེད། གོ་བ་ཤ་དེ་བདག་འཛིན་10་ཏག་ཏག་ཆགས་རོ། བདག་འཛིན་10་ཆགས་འོང་དུས་ཨ་ནི་ཁོ་རང་ཚོ་ལ་སྤང་ཡག་འདྲ་བོ་དེ་སྤང་ཡག་དེ་ལ་ཁོ་རང་ཚོ་མ་འདྲ་བའི་ཁྱད་པར་ཕྱེ་བ་ཡོད་རེད་ལབ་པ་རེད་རོ། ད་འདིའི་ཁྱད་པར་དེ་ཕྱེ་དགོས་ཡོད་རེད། ད་ག་འདྲས་ཟེར་ན་གཙོ་བོ་ག་ལབ་པ་ཟེར་ན་ས་10་ཟེར་བཞག་དགོས་ཡག་ཟེར་གྱི་མི་འདུག་ག་རེ་བྱས་ནས་ས་10་བཞག་ཡོད་དྲི་བ་རེད་བ། ད་ག་རེ་བྱས་ནས་ས་10་བཞག་ཡོད། ས་10་བཞག་དགོས་ཡག་ཟེར་གྱི་མི་འདུག་ཨ་ནི་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་སྒོམ་ལམ་ཨ་ནི་བཞག་ན་འགྲིག་འདུག་སྒོམ་ལམ་ལ་ས་10་ཟེར་ག་རེ་བྱས་ནས་བཞག་ཡོད་ཟེར་ལབ་སོང་ན་ས་10་བཞག་དགོས་རེད་ཟེར་རོ། བཞག་དགོས་པའི་གི་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན་ཕར་ཕྱིན་10་ལ་ཉམས་ལེན་གྱི་མ་འདྲ་བའི་གི་ཁྱད་པར་ཡོད་བསྡད་ཡོད་རེད་ཁོ་ཚོ་ལ། དེ་ཡོད་དུས་དེའི་གི་སྟེང་ནས་ཁྱད་པར་ཅིག་བཞག་དགོས་ཡོད་རེད། ཡོན་ཏན་དེ་ལ་མ་འདྲ་བ་ཡོད་རེད་ཁོ་ཚོ་ལ། དེའི་སྟེང་ནས་ས་10་ཟེར་ཅིག་བཞག་དགོས་ཡོད་རེད། ཨ་ནི་ཁོ་རང་ཚོ་ལ་སྐྱེ་བ་ལེན་ཡག་གི་ནུས་པ་ལ་མ་འདྲ་བའི་ཁྱད་པར་ཡོད་རེད། དེའི་སྟེང་ནས་ས་10་ཟེར་ཅིག་བཞག་དགོས་ཡོད་རེད། ཁོ་རང་ཚོ་སྤང་ཡག་གི་སྤང་ཡག་དེ་ལ་མ་འདྲ་བའི་ཁྱད་པར་ཡོད་རེད། དེ་ཡོད་པ་ཡིན་ཙང་ས་10་ཟེར་ཅིག་བཞག་དགོས་ཡོད་རེད། ས་10་ཟེར་བ་དེ་བཞག་དགོས་རྒྱུ་མཚན་དེ་རེད་ཟེར་ལབ་པ་རེད། གསལ་པོ་ཆགས་སོང་། དེ་ལ་ས་10་དེ་སྒོམ་ལམ་ནས་ཡོད་ལ་རེད། ཚོགས་ལམ་ནས་སྐོར་འགོ་བཙུགས་དགོས། མཐོང་ལམ་ནས་འགོ་བཙུགས་ཡོད་རེད། མཐོང་ལམ་ནས་འགོ་བཙུགས་དགོས་རེད། འགོ་བཙུགས་རེད། མཐོང་ལམ་དེ་ལ་གཉིས་ཡོད་རེད། མཐོང་ལམ། ས་དང་པོ་དེ་ལ་མཐོང་ལམ་དང་སྒོམ་ལམ་གཉིས་ཡོད་རེད། ས་དང་པོ་དེ་ལ། ཨ་ནི་དེ་ནས་བཟུང་སྟེ་ཆ་ཚང་སྒོམ་ལམ་རེད། ཨ་ལས་ལོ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 ས། དགེ་བཤེས་ལགས་སྒོམ་ལམ་སྐོར་དགུ་ལབ་དེ་རེད། སྒོམ་ལམ་སྐོར་དགུ་ཟེར་བ་དེ་རེད། ཨ་ནི་ཁྱོད་ཚོ་དྲི་བ་འདྲ་འདུག་འདུག་མི་འདུག་དྲི་བ་འདུག་ན་དེ་ལ་དྲི་བ། དགེ་བཤེས་ལགས་ས་དང་པོ་ལ་ས་དང་པོ་དེ་ཚོགས་ལམ་མ་རེད། མཐོང་ལམ་དང་སྒོམ་ལམ་གཉིས་ཆར་ཡོད་རེད་གསུངས་ར། ཡོད་རེད། ཟེར་དུས་ད་ནས་ད་ལྟ་འདི་ཁ་སང་འདི་མཉམ་བཞག་དང་འདི་ཅིག་ཡོད་པ་རྗེས་ཐོབ་ལབ་ཅིག་ར། འོ་འདི་དང་འབྲེལ་བ་ཡོད་རེད། ཨོ་དེ་ཡོད་པར་གང་ག་ལ་མཉམ་བཞག་རྗེས་ཐོབ་ཡེ་ཤེས་ཆ་ཚང་ཡོད་ཡོད་རེད་གང་ག་ལ། ཨ་ལས། བྱས་ན་འདི་ག་རེ་ཟ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ལ་ཅིག་སྐད་ཅིག་ཐ་མ་དང་སྐད་ཅིག་དང་པོ་རེད་ཅིག་གསུང་གི་འདུག་འོ་འདི་གི་ཁྱད་པར་རེད་པས། ཁྱད་པར་ཡོད་རེད། ཡོད་རེད་གང་ག་ལ། ཁོ་ཚོ་གང་ག་ལ། མཉམ་བཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཀ་ལ་ཡོད་རེད། ས་དང་པོ་ལ་ཡོད་རེད། གཉིས་པ་ལ་ཡོད་རེད། ཨ་ནི། རྣམ་གྲོལ་ལམ་དང་བར་ཆད་མེད་ལམ་མཐོང་ལམ་ལ་ཡོད་རེད། ས་དང་པོ་ལ་ཡོད་རེད། གཉིས་པ་ལ་ཡོད་རེད། གསུམ་པ་ལ་ཡོད་རེད། ཆ་ཚང་ལ་ཡོད་རེད་གང་ག་དེ་གང་ག་ལ། ས་དང་པོ་དེ་གཉིས་ཆ་ལ་ཡོད་རེད་ལབ་དུས་ཙ་ནི་ག་རེ་ཁྱད་པར་ཡོད་ན། མཐོང་ལམ་སྐབས་ས་དང་པོ་ལ་ག་རེ་སྤང་དགོས་རེད་ཡང་། ས་དང་པོ་ད་ག་རང་སྒོམ་ལམ་གྱི་སྐབས་ལ་ཨ་ནི་ག་རེ་སྒོམ་སྤང་གི་སྤང་བྱ་དེ་ཚོ། འོ་དེ་འགྲོ་གི་རེད། ཆ་ཚང་ལ་དེ། མཉམ་བཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ཡོད་རེད། ཨ་ནི། རྣམ་གྲོལ་ལམ་དང་བར་ཆད་མེད་ལམ་ཆ་ཚང་ལ་ཡོད་རེད། ས་དང་པོ་ལ་ཡོད་རེད། དང་པོ་ནས་བཟུང་སྟེ་10་པ་བར་དུ་ཆ་ཚང་ལ་ཡོད་རེད། འགྲིག་སོང་། ཨ་ནི་དགེ་བཤེས་ལགས་ས་དང་པོ་དེ་གཉིས་ཆ་ལ་ཡོད་རེད་ཟེར་དུས་ཙ་ནི་ཨ་ནི་ཁོ་གཉིས་གཉིས་ཀྱི་སྤང་བྱ་ལོགས་ཀ་དེ་ག་རེ་རེད། ཨ་ལས་ས་དང་པོ་དེ་ལ་ངས་དེ་ལ་ཡིན་པ་དང་པོ་བདག་འཛིན་དེ་ལ་བདག་འཛིན་ཡིན་ན་བདེན་འཛིན་དེ་ལ་སྐོར་གསུམ་བྱས་སོང་དང་པོ། སྐོར་དགུ་དེ། སྐོར་གསུམ་བྱས་སོང་དང་པོ་སྐོར་གསུམ་བྱས་སོང་། ཆེན་པོ་ཆུང་ངུ་འབྲིང་ལབ་དེ། ཨོ་ཆེན་པོ་ཆུང་ངུ་འབྲིང་གསུམ་བྱས་སོང་། ལོ། བྱས་ཡོང་དུས། ཨ་ནི། ད་ཁོ་ཚོ་ལ་བགོ་བཤའ་རྒྱག་འོང་དུས་ཆེན་པོ་དེ་ལ་གསུམ་བྱས་དུས་གསུམ་བྱས། འབྲིང་དེ་ལ་གསུམ་བྱས། ཆུང་ངུ་དེ་ལ་གསུམ་བྱས། ད་གསུམ་བྱས་དུས་དགུ་ཆགས་སོང་བ། ལོ། ས་10་ཡོད་རེད་བ། ལོ། གཅིག་གཅིག་ལ་ཆད་ཨེ་སོང་། ཨོ་ཡ་གཅིག་ཆད་སོང་། གཅིག་ཆད་སོང་ས་10་རེད་བ། ས་10་ཡོང་དུས་སྤང་ཡ་དགུ་མ་གཏོགས་སླེབས་མ་སོང་། སྤང་ཡ་དགུ་མ་གཏོགས་སླེབས་མ་སོང་། དང་པོ་དེ་ལ་བདག་འཛིན་གཅིག་བྱས། བདག་འཛིན་དེ་ལ་གསུམ་བྱས་ནས་གསུམ་དེ་ལ་དེ་གསུམ་རེ་གསུམ་རེ་གསུམ་རེ་བྱས་འོང་དུས་དགུ་མ་གཏོགས་སླེབས་མ་སོང་། 10་སླེབས་མ་སོང་ཁོ་ལ། སུ་ལ་གཅིག་ལ་ཆད་ཡོད་རེད་ཟེར་བ་ཡིན་ན། ཨ་ནི་འདི་ལ་ད་དེ་ལ་ཆེན་པོ་དེ་ལ་ཡང་བགོ་བཤའ་གཅིག་བརྒྱབ་བྱས། ཁོ་རང་ལ་བགོ་བཤའ་གཅིག་བརྒྱབ་བྱས། ཆེན་པོ་ཆེན་པོ་ཆེན་པོ་དེ་ལ་བགོ་བཤའ་གཅིག་བརྒྱབ་བྱས་གཉིས་བཟོས་བྱས། གཅིག་ས་དང་པོ་སྐད་ལ་གཅིག་གཅིག་ས་གཉིས་པའི་སྐད་ལ་གཅིག་དགོས། ས་དང་པོ་དེ་ལ་ད་དེ་ས་དང་པོ་དེ་ལ་གཉིས་སླེབས་སོང་། སྒོམ་ལམ་དང་མཐོང་ལམ་གཉིས་སླེབས་རེད། རྒན་ལགས། ས་བཅུ་ཆ་ཚང་གི་སྤང་བྱ་དེ་འདི་རེད། བདག་འཛིན་མ་རིག་པ་རེད། ད་དེ་ཁྱད་པར་ཅིག་ཡོད་རེད། ད་ཡང་ཁྱོད་ཚོ་དེ་ངེས་པ་བྱེད་ཡ། དེ་ཁྱད་པར་ག་རེ་ཡོད་ཟེར་ན་གྲུབ་མཐའ་བལྟས་ཚར་རོགས་ངེད་ཚོ། རང་རྒྱུད་པའི་ལུགས་རེད་བ། ད་ལྟ་ས་ལམ་གྱི་གཞུང་ནི་རང་རྒྱུད་པའི་ལུགས་རེད། རང་རྒྱུད་པའི་ལུགས་ལ་ས་དང་པོ་ནས་བཟུང་སྟེ་བཅུ་པ་བར་དུ་ལ་བདག་འཛིན་ཡོད་རེད། བདག་འཛིན་ཟེར་ན། བདེན་འཛིན་བདེན་འཛིན་ཟེར་ལབ་ན་འགྲིག་རེད། བདག་འཛིན་ཡང་ཡོད་ཆོག་གཙོ་བོ་དེ་བདེན་འཛིན་རེད། བདེན་འཛིན། ཆོས་ཐམས་ཅད་བདེན་པར་གྲུབ་པར་འཛིན་པའི་གི་བདེན་འཛིན་དེ་རེད། ཟེར་བ་ཆགས་སོང་། སྤང་བྱ་དེ་ལ་ས་དང་པོ་ནས་བཟུང་སྟེ་བཅུ་པ་བར་དུ་ལ་སྤང་བྱ་དེ་ལ་ཨ་ནི་བདེན་པར་གྲུབ་པའི་བདེན་འཛིན་དེ་ཆགས་དགོས་རེད། ཐལ་འགྱུར་བའི་ལུགས་ལ་གཞི་བཞག་པ་ཡིན་ན་ས་བརྒྱད་པ་ནས་བདེན་འཛིན་ཡོད་མ་རེད། བག་ཆགས་མ་གཏོགས་ཡོད་མ་རེད། ས་བརྒྱད་པ་སླེབས་ནས་དེ་ནི་བག་ཆགས་མ་གཏོགས་ལྷག་མ་རེད་ད། དེ་ཐལ་འགྱུར་བ་ལ་ཏོག་ཙམ་ལོགས་ཀ་རེ་ཡོད་རེད་ཡང་སྤང་བྱ་སྤོང་ཚུལ། གོ་བ་རག་སོང་། ཏོག་ཙམ་ག་རེ་ཟེར་ན་མ་འདྲ་བའི་ཁྱད་པར་ག་རེ་ཡོད་ཟེར་ན། ད་ལྟ་རང་རྒྱུད་པའི་ལུགས་ལ་བྱས་པ་རེད་འདི། གྲུབ་མཐའ་དེ་ས་ལམ་དེ་རང་རྒྱུད་པའི་ལུགས་རེད། རང་རྒྱུད་པའི་ལུགས་ལ་ག་རེ་ལབ་རེད་ཟེར་ན། བདེན་འཛིན་དེ། ད་བདག་འཛིན་ཟེར་བ་དེ་དེ་འདྲ་ཅིག་ཡོད་རེད། ད་ངས་མར་རྒྱས་ཀྱིས་འགྲོ་གོ། ཁྱེད་ཁྱེད་ན་མང་པོ་ཞེ་པོ་རྒྱས་པོ་འགྲོ་དུས་འཁྲུག་འགྲོ་འདུག་དེ་བྱས་ནས་ང་ཡང་། བདག་འཛིན་ཡོང་ཚུལ་དེ་ག་འདྲ་རེད་ཟེར་ན་དེ་འདྲ་ཅིག་ཡོད་རེད། ད་མང་སུ་འགྲོ་ཡི་ད། དང་པོ་ལམ་ལ་ཞུགས་ཡོང་དུས། ཉན་ཐོས་དང་རང་རྒྱལ་ལམ་ལ་ཞུགས་བྱས། དེ་ནས་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པའི་གི་གོ་འཕང་ཐོབ་བྱས། ཐར་པ་ཐོབ་བྱས། དེ་ནས་ཐེག་ཆེན་ལ་ཞུགས་ཡོང་མཁན་ཅིག་ཡོད་རེད། ཚུར་ཐེག་ཆེན་ལ་ཞུགས་མཁན་ཅིག་ཡོད་རེད། ཡོད་རེད། ཡོད་རོ། དམན་ལམ་སྔོན་དུ་སོང་བ་ཟེར་ལབ་རེད། དེ་རེད། དེ་ལ་དང་པོ་ཉན་ཐོས་ཀྱི་ལམ་ཉམས་ལེན་བྱས། རང་རྒྱལ་གྱི་ལམ་ཉམས་ལེན་བྱས། ཨ་ནི་དེ་ནས་ལས་ཐར་པ་ཐོབ། ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་མཁན་ཅིག་ཡོད། དེའི་གི་རང་རྒྱུད་པའི་ལུགས་ལ་རེད་ད། བདག་འཛིན་སྤོང་ཚར། བདག་འཛིན་སྤོང་ཚར། བདེན་འཛིན་སྤོང་ཡོད་མ་རེད། ད་བདག་འཛིན་སྤོང་ཚར་དུས་ཨ་ནི་ས་བཅུ་ལ་བདེན་འཛིན་གཅིག་པུ་སྐོར་སྒོ་ཕྱེ་ཡ་རེད་མ་གཏོགས་པ་ལ་བདག་འཛིན་སྐོར་སྒོ་ཕྱེ་ཡ་ཡོད་མ་རེད་ཁོ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པའི་སྐབས་སུ་ཉན་ཐོས་དགྲ་བཅོམ་པ་ཁྱབ་པའི་སྐབས་སུ་བདག་འཛིན་སྤོང་ཚར་རེད་ཁོ། བདག་འཛིན་སྤོང་ཚར་རེད། ད་དང་པོ་ཁོ་རང་ལ་ཐེག་ཆེན་ལམ་ལ་ཞུགས་ཡོང་མཁན་ཅིག་ཡོད་རེད། ཉན་ཐོས་ལམ་ལ་ཁྱོན་ནས་མ་སོང་། རང་རྒྱལ་ལམ་ལ་ཁྱོན་ནས་མ་སོང་། དང་པོ་ཁོ་རང་ལ་ཐེག་ཆེན་ལམ་ལ་ཞུགས་ཡོང་མཁན་རེ་ཅིག་ཡོད་རེད། ད་དེ་ཚོ་གི་བདེན་འཛིན་དང་བདག་འཛིན་གཉིས་དེ་མཉམ་དུ་མཉམ་དུ་སྤོང་ཡོད་རེད། མཉམ་དུ་མཉམ་དུ་སྤོང་དུས་ས་བཅུ་ལ་བདེན་འཛིན་བགོ་བཤའ་རྒྱག་དགོས་རེད། བདག་འཛིན་བགོ་བཤའ་རྒྱག་དགོས་རེད། གོ་ས་གཉིས་འདུག་གོ་ས་མ་འདྲ་བ་གཉིས་འདུག་དེ་གསལ་པོ་ཆགས་སོང་། དོག་རུ་འགྲོ་ཡ་ཅིག་ཡོད། ད་མཚམས་གཅིག་ལ་མང་པོ་ཞེ་དྲག་བྱེད་དུས་ཤུལ་ནས་ཡོད་ཅོག་དེ་ཡང་མེད་ཅོག་ཆགས་འགྲོ་ཡ་ཅིག་ཡོད་ད། འདི་ལ་གསལ་པོ་ག་རེ་ཧ་གོ་དགོས་རེད་ཟེར་ན། ད་ལྟའི་གི་གཞུང་བཤད་དེ་ཡ་དེ་རང་རྒྱུད་པའི་ལུགས་ལ་བཤད་ཡ་བྱས་ནས་བཤད་ཀྱི་རེད། ཐལ་འགྱུར་བ་ཕར་བསམ་བློ་མ་ཐོངས་རོགས་པ། ད་ལྟ་ཐལ་འགྱུར་བ་བསམ་བློ་མ་ཐོངས་རོགས་པ། ད་རང་རྒྱུད་པའི་ལུགས་ལ་གཞི་ལ་བཞག་ནས་བཤད་ཡོང་དུས། བདག་འཛིན་ཟེར་བ་དེ་ག་འདྲས་ཅིག་བཞག་རེད་རང་རྒྱུད་པས། བདག་བདེན་པར་གྲུབ་པ་དེ། རང་རྒྱུད་པའི་ལུགས་ལ་རེད་ད། ཐལ་འགྱུར་བའི་ལུགས་རེད། ད་ལྟ་བདེན་པར་གྲུབ་པ་འཛིན་པའི་གི་བློ་དེ། གང་ཟག་བདེན་པར་གྲུབ་པ་འཛིན་པའི་གི་བློ་དེ་བདག་འཛིན་རེད་ཟེར་མཁན་དེ་ཐལ་འགྱུར་རེད། ཐལ་འགྱུར་བ་རེད། རང་རྒྱུད་པའི་ལུགས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་བདག་འཛིན་ཟེར་ལབ་རེད། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ལ་རང་རྒྱུད་པའི་ལུགས་ལ་དཔེ་དེ་ཁ་རེད། བདེན་པར་གྲུབ་པ་འཛིན་པའི་བློ་གང་ག་ཆོས་ཀྱི་བདག་འཛིན་རེད་ཟེར་ལབ་རེད། རང་རྒྱུད་པའི་ལུགས་ལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་བདག་འདི་བདག་འཛིན་རོ། འོ་དེ་རེད། འདི་གཅིག་ཡོད་ད་ད། བདག་འཛིན་དང་བདེན་འཛིན་ཟེར་བ་དེ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་ན། རང་རྒྱུད་པའི་གི་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་ཀྱི་ཁྱད་པར་ག་ནས་ཕྱེ་གི་རེད་ཟེར་ན། དགག་བྱ་མ་འདྲ་བ་ལ་བརྟེན་ནས་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར་བ་དེ་ཁྱད་པར་ཕྱེ་གི་རེད་ལབ། ཨ་ནི། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་གི་འཛིན་པ་དེ་ལ་གང་ཟག་གི་བདག་འཛིན་ལབ་དགོས་ཀྱི་རེད་ལབ་རང་རྒྱུད་པའི་གི། རེད་བ། བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་དེ་ལ་ཆོས་ཀྱི་བདག་འཛིན་ལབ་དགོས་ཀྱི་རེད་ལབ། དཔེར་ན་གང་ཟག་བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་ཡིན་ན་ཡང་ཆོས་ཀྱི་བདག་འཛིན་ལབ་རེད། ཕུང་པོ་བདེན་པར་གྲུབ་པ་འཛིན་པའི་གི་བདེན་འཛིན་ཡིན་ན་ཡང་ཆོས་ཀྱི་བདག་འཛིན་ལབ་རེད་ཟེར། ག་རེ་ཟེར་ན་ཁོ་བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་རེད་བ་ཟེར། བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་ཡིན་ན། ཨ་ནི་དེ་ལ་ཆོས་ཀྱི་བདག་འཛིན་ལབ་དགོས་ཀྱི་རེད་ཟེར་ལབ་རེད། རང་རྒྱུད་པའི་ལུགས་ལ། རེད་བ། ཐལ་འགྱུར་བའི་ལུགས་ལ་ག་རེ་ཟེར་ན། དམིགས་པའི་སྒོ་ནས་ཁྱད་པར་ཕྱེ་གི་རེད་ཟེར་ལབ། གང་ཟག་ལ་དམིགས་ནས་བདེན་པར་གྲུབ་པ་འཛིན་པའི་གི་བདེན་འཛིན་དེ་ལ་གང་ཟག་གི་བདག་འཛིན་ལབ་རེད། ཕུང་པོ་ལ་དམིགས་ནས་བདེན་པར་གྲུབ་པ་འཛིན་པའི་གི་བདེན་འཛིན་དེ་ལ་ཆོས་ཀྱི་བདག་འཛིན་ལབ་རེད། ཐལ་འགྱུར་བའི་ལུགས་ལ་དམིགས་པའི་སྒོ་ནས་ཁྱད་པར་ཕྱེ་བ་རེད། རང་རྒྱུད་པའི་ལུགས་ལ་དགག་བྱའི་སྒོ་ནས་ཁྱད་པར་ཕྱེ་གི་རེད་ལབ། དྲི་བ་གང་འདུག་དྲི་བ་འདུག་ན་གཏོང་ཤོག་ངེད་ཚོ། འདི་ལ་རང་རྒྱུད་པའི་ལུགས་ལ། རང་རྒྱུད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་དེ། གང་ཟག་གི་བདག་མེད་བྱས། རྫས་ཡོད་ཀྱིས་གྲུབ་པས་སྟོང་པ་དེ། རེད་བ། ཨ་ནི་བདེན་པར་གྲུབ་པས་སྟོང་པ་དེ་ཆོས་ཀྱི་བདག་མེད། ད་རེད། ཨ་ནི། ང་ཚོ་འདི་རེད་འདུག་རོ། མ། དཔེ་ཆའི་ནང་ལ་མར་ལབ་དེ་ཡ། ད་ལྟ་འདི་ནས་མར་བཤད་དེ་ཡ་སྟོ། དེ་མར་དཔེ་དེ་གཏིང་ལ་འཛུལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཞེ་པོ་ཅིག་མར་གཏིང་ལ་འཛུལ་འདུག་ང་ཚོ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཆགས་མི་འདུག་གལ་ཆེ་ཤོས་ཆེ་ཤོས་དེ། གང་ཟག་གི་བདག་འཛིན་ཟེར་ཡག་འདྲ་བོ་ད་ཆོས་ཀྱི་བདག་འཛིན་ཟེར་ཡག་འདྲ་བོ་འདྲ་ད་འདི་ཚོ་རེད། འདི་ཚོ་ཁྱད་པར་ངེས་པར་དུ་ཕྱེ་དགོས་རེད། གྲུབ་མཐའ་ཁ་ཤས་ཀྱི་འདུག་གྲུབ་མཐའ་སོ་སོ་གི་མ་འདྲ་བའི་གི་ཁྱད་པར་ད་དེའི་རིགས་ལ་སོགས་པ་ད་ཧ་གོ་དགོས་འདུག་ད་ག་རེ་ཟེར་ན་ད་ད་ལྟ་དེ་ས་ལམ་གྱི་གཞུང་དེ་རང་རྒྱུད་པའི་ལུགས་རེད་ཟེར་བ། རང་རྒྱུད་པའི་ལུགས་ལ་ས་བཅུ་ཕྱེ་ཡོང་དུས། ཨ་ནི་གང་ཟག་གི་བདག་འཛིན་ལ་སྐོར་དགུ་ཕྱེ་དགོས་ས་ཅིག་ཡོད་རེད། ཡང་ཕྱེ་མ་དགོས་ས་ཅིག་ཡོད་རེད། ག་ཡོད་རེད་ཟེར་ན་གང་ཟག་གི་བདག་འཛིན་དེ་ལ་སྐོར་དགུ་ཕྱེ་དགོས་ས་དེ། ཉན་ཐོས་དགྲ་བཅོམ་པའི་གི་གོ་འཕང་མ་ཐོབ། ཉན་ཐོས་ཀྱི་ལམ་ཉིད་ཁྱོན་ནས་ཉམས་ལེན་མ་བྱས། དང་པོ་ཁོ་རང་ལ་ཐེག་ཆེན་ལམ་ལ་ཞུགས་འོང་མཁན་དེ་ཚོ་ལ། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་དེ་མཉམ་དུ་མཉམ་དུ་སྤོང་ཡོད་རེད་ཟེར་བ། ཆེན་པོ་ཆེན་པོ་ཆེན་པོ་དེ་ཆེན་པོ་ཆེན་པོ་མཉམ་དུ་སྤོང་ཡོད་རེད། ཨ་ནི་ཆེན་པོ་ཆུང་འབྲིང་ཆེན་པོ་ཆུང་ངུ་དེ་ནས་འབྲིང་གི་འབྲིང་འབྲིང་གི་ཆེན་པོ་འབྲིང་གི་ད་དེ་འདྲའི་རེ་རིམ་པས་རིམ་པས་མཉམ་དུ་མཉམ་དུ་སྤོང་ཡོད་རེད། གང་ཟག་བདག་འཛིན་དང་ཆོས་ཀྱི་བདག་འཛིན་སྤོང་ཡོད་རེད། དེ་ལ་འདི་ཏིས་ཅིག་ག་ལེ་ག་ལེ་ལ་ད་མགྱོགས་པོ་ཉན། ཨོ་ད་དེ་རེད། རང་རྒྱུད་པའི་ལུགས་ལ། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་དེ། སྐོར་དགུ་ཅིག་ཕྱེ་ཡིན་པ་ངས་ཚོ་སྐོར་དགུ། སྒོམ་སྤང་སྐོར། ཀ་ང་རོ་སྐོར་ར་སྐོར་ཟེར་བ་དེ་རེད་རོ། སྐོར་ཟེར་བ་དེ་སྐོར་ར་ཟེར་བའི་སོགས་ནས་གཅིག་རེད། སྐོར་ར་དགུ་ཕྱེ་དགོས་རེད། སྐོར་ར་དགུ་རྒྱབ་དགོས་རེད་ཟེར་བ། ད་དང་པོ་དེ་ལ་གང་ཟག་གི་བདག་འཛིན་ཅེས་བཞག་ཡང་ན་ཆོས་ཀྱི་བདག་འཛིན་ཅེས་བཞག་རེད་བ། དེ་བཞག་ནས་དེ་ལ་སྐོར་ག་འདྲ་ཕྱེ་རེད་ཟེར་ན། དེ་ལ་ཆེན་པོ་འབྲིང་ཆུང་ངུ་སྐོར་ར་གཅིག་ཕྱེ་རེད་བ། རོ། སྐོར་ར་གསུམ་ཕྱེ་སོང་། ཆེན་པོ་འབྲིང་ཆུང་ངུ་ཟེར་ལབ་འོང་དུས་སྐོར་ར་གསུམ་ཕྱེ་སོང་། ད་ཆེན་པོ་དེ་ལ་ཡང་། ཆེན་པོ་ཆེན་པོ། ཆེན་པོ་འབྲིང་། ཆེན་པོ་ཆུང་ངུ་ཕྱེ་ཡོང་དུས། ག་ཚོད་ཆགས་སོང་། ཁོ་ཆེན་པོ་ཁོ་རང་ལ་གསུམ་ཏག་ཏག་ཆགས་སོང་ཨ། ད་དེ་ནི་འབྲིང་གི་ཆེན་པོ། འབྲིང་གི་འབྲིང་། འབྲིང་གི་ཆུང་ངུ་ཅེས་ལབ་ཡོང་དུས་དྲུག་ཆགས་སོང་ཨ། ད་ཆུང་ངུ་གི་ཆེན་པོ། ཆུང་ངུ་གི་འབྲིང་། ཆུང་ངུ་གི་ཆེན་པོ་ཟེར་ལབ་འོང་དུས་སྐོར་དགུ་ཏག་ཏག་ཆགས་སོང་ཨ། ཚར་དགུ་ཏག་ཏག་ཆགས་སོང་ཨ། ཚར་དགུ། ཚར་དགུ་དེ་ཆགས་འོང་དུས་ད་བདག་འཛིན་འམ་བདེན་འཛིན་དེ་ལ་སྐོར་དགུ་ཟེར་ལབ་རེད། སྐོར་དགུ་སྐོར་དགུ་ལབ་རེད། དེ་ལ་ཐ་སྙད་དེ་ལ་ནམ་རྒྱུན་དུ་སྐོར་དགུ་སྐོར་དགུ་ལབ་རེད། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་ཟེར་བ་དེ་ཚིག་དེ་བེད་སྤྱོད་གཏོང་རེད། སྐོར་དགུ་ཟེར་བ་དེ་ཚར་དགུ་རེད། ད་གང་ལྟར་མདོར་ན་ས་nine times ཟེར་ཡག་ཅོག་དབྱིན་ཇི་སྐད་ལ་བྱས་པ་ཡིན་ན་དེ་འདྲ་གྱི་སྐོར་དགུ་ཕྱེ་ཡོད། ད་སྐོར་ས་དགུ། ད་སྐོར་དགུ་ཕྱེ་འོང་དུས་ས་བཅུ་ཡོད་རེད་བ། ད་ང་ཚོ་ས་བཅུ་ལ་བགོ་བཤའ་བརྒྱབ་ན་ས་གཅིག་ལ་སྐེ་ལ་ཆད་སོང་བ་ད། ས་གཅིག་ལ་སྤོང་ཡ་མེད་ཅོག་ཆགས་སོང་། ཨེ་རེད། ཁོ་སྤོང་ཡ་དེ་ལ་དགུ་མ་གཏོགས་མེད་པ་ཆགས་སོང་། ཨ་ནི་སྤོང་མཁན་དེ་ལ་བཅུ་ཆགས་སོང་། ད་ཆེན་པོ་དེ་ལ་གསུམ་ཆད་སོང་ད་གཉིས། ཆེན་པོ་གི་ཆེན་པོ། ཆེན་པོ་གི་འབྲིང་། ཆེན་པོ་གི་ཆུང་ངུ་ཟེར་བ་བཅས་གསུམ་ཆད་སོང་། དེའི་ནང་ནས་ཆེན་པོ་དེ་ལ། ཆེན་པོ་ཆེན་པོ་དེ་ལ་ཡང་སྐོར་ར་གཉིས་ཆད་དགོས་རེད། ཆེན་པོ་ཆེན་པོ་དེ་ལ། ཆེན་པོ་ཨ་ནི་ཆེན་པོ་གི་ཆེན་པོ་རགས་པ་དང་ཕྲ་མོ་གཉིས་ཆད་རེད། ཆེན་པོ་གི་ཆེན་པོ་དེ་ལ་ཆེན་པོ་གི་ཆེན་པོ། ཆེན་པོ་གི་འབྲིང་། ཆེན་པོ་གི་ཆུང་ངུ་ཟེར་བ་གསུམ་ཡོད་ད་གི། གསུམ་ཡོད། དེ་གསུམ་གྱི་ནང་ནས་ཆེན་པོ་ཆེན་པོ་དེ་ལ། ཆེན་པོ་གི་ཆེན་པོ། རགས་པ་དང་ཕྲ་མོ་གཉིས་ཅིག་རེད། ར་ག་ས་རགས་པ་ཟེར་རོ། ཕ་ར་བཏགས་ཕྲ་མ་ན་རོ་མོ་ཕྲ་མོ་ཟེར། ད་སྐྱོན་ཏག་ཏག་ཆགས་སོང་། སྐྱོན་ཆགས་སོང་། ཆེན་པོ་གི་ཆེན་པོ་དེ་ལ། ཆེན་པོ་གི་ཆེན་པོ་གི་འབྲིང་དང་ཆེན་པོ་ཆུང་ངུ་གཉིས་བྱས། དེའི་སྐོར་ལ་ཆེན་པོ་དེ་ལ་ཁོ་རང་རགས་པ་དང་ཕྲ་མོ་གཉིས་བྱས་དུས་ཁོ་ལ་བཞི་ཏག་ཏག་ཆགས་སོང་། ཆེན་པོ་དེ་ལ་བཞི་ཏག་ཏག་ཆགས་སོང་། ཨ་ནི་འབྲིང་ལ་གསུམ། ཆུང་ངུ་ལ་གསུམ། བདེན་འཛིན་སྐོར་དགུ་བྱས་པའི་ནང་ནས་ད་སྐྱོན་ཏག་ཏག་ཆགས། ད་སྐྱོན་དེ་ཆེ་ཡག་དེ། རྒན་ལགས། འདི་བདེན་འཛིན་སྐོར་10་ཞིག་འདུག་ཨ། འདི་ས་ལམ་རེ་རེ་ལ་10 10་10་སྤང་དགོས་རེད། མ་རེད་མ་རེད། ད་དེ་ལ་སྐོར་ག་ནས་བྱེད་དགོས་ཟེར་ན། ས་དང་པོ་དེ་གའི་བདེན་འཛིན་ཆེན་པོ་གི་རགས་པ་དེ་སྤོང་དགོས་རེད། ཆེན་པོ་ཆེན་པོ་རགས་པ་དེ་སྤོང་དགོས་རེད། ཆེན་པོ་ཆེན་པོ་རགས་པ་དེ། གཉིས་པའི་གི་ཆེན་པོ་ཆེན་པོ་ཕྲ་མོ་དེ་སྤོང་དགོས་རེད། གསུམ་པའི་གི་ཆེན་པོ་འབྲིང་དེ་སྤོང་དགོས་རེད། བཞི་པའི་གི་ཆེན་པོ་ཆུང་ངུ་དེ་སྤོང་དགོས་རེད། ལྔ་པའི་འབྲིང་གི་ཆེན་པོ་དེ་སྤོང་དགོས་རེད། དྲུག་པའི་འབྲིང་གི་འབྲིང་དེ་སྤོང་དགོས་རེད། བདུན་པའི་འབྲིང་གི་ཆུང་ངུ་དེ་སྤོང་དགོས་རེད། བརྒྱད་པའི་ཆུང་ངུའི་ཆེན་པོ་དེ་སྤོང་དགོས་རེད། དགུ་པའི་ཆུང་ངུའི་འབྲིང་དེ་སྤོང་དགོས་རེད། 10་པའི་ཆུང་ངུའི་ཆུང་ངུ་དེ་སྤོང་དགོས་རེད། དེ་ནི་སོང་གྱི་རེད་ད། ཨ་ལེ་འདི་ཨོ་པོ་ཟིཊ་འདུག་རེད། ཕ་ཆེ་ལམ་འདི་དང་། ཨོ་པོ་ཟིཊ་རྦད་ཨོ་པོ་ཟིཊ་རེད་ཡོ། དགེ་བཤེས་ལགས། ང་ལ། ད་ལྟ་སྐོར་དགུ་ཅིག་འདུག་འོ་འདི་གི་རེའུ་མིག་ཅིག་ཡོད། ཤེར་བྱེད་ག་ཤེར་བྱེད་ཡོད། ཤེར་བྱེད་དེ་ཡ་ངས་འདིར་སྤྲད་དགོས། ཤེར་བྱེད་ན་ནི། ཡ་ཏི་ཡ་འདི་ཆེན་པོའི་ཆེན་པོ་ལས་བྱེད་ད་འོ་འདི་ཏིས་ཅིག་ཡིན། ཡ་ངས་ཁྱོད་རང་ལ་མེག་ཧོར་སི་ཅིག་བྱེད་ཅེས་ཤེར་བྱེད་ད། ཝ་ཊི་སེབ་ལ་ཡ་ཅིག་ལ། ཝ་ཊི་སེབ་ལ་ཅིག་བཏང་རོགས་ཟེར། ཧོར་སི་དེ་ཕར་སོང་། ཨ་ལེ་ཏིས་པ་ང་དེ་འདྲ་ཅིག་ཏིས་གོ་ལ་ག་རེ་ཡ། འདི་ཟེར། ཤེར་བྱེད་མ་ཟེར་བྱེད་ཟེར། ད་ལྟ་སླེབས་མ་སོང་། སླེབས་མ་ཟེར། ཤེར་བྱེད་མ་སོང་། ཤེར་བྱེད་དེ། སི་ཀི་རིན་ཤེར་བྱེད་དེ། ཤེར། ཨོ་དེ་དེ། མི་འདུག་འོ་ད་ལས་སོ། འདི་དགེ་བཤེས་ལགས། ཨེ་སྐོར་བ་ག་ལེ་ག་ལེ་ཤེར་བྱེད་འདུག་ཨོ། ཨ་ལེ། ད་ལས་སོ། དེ་འདུག་ཨ། ཆེན་པོ་ཆེན་པོ་གི་འདི་ངས་ས་གཉིས་པ་བྲིས་དང་འདི་ས་དང་པོ་འདི་ང་མགོ་ཚོས་མ་སོང་། དེ་འགྲིག་ཡོད་རེད། ཁྱོད་རང་སློབ་ཁྲིད་ཁྲིད་མཁན་དེ་བློ་གསལ་གླིང་གི་དཔེ་ཆ་ལྟ་མྱོང་ཆོག་ཡིན་ན་དེ་ལག་རེད། ད་ལྟ་དེ་ལག་རེད། ཁྱོད་རང་ཁྲིད་ཆོག་དེ་ལག་རེད། ང་སེ་ར་བྱེས་ཀྱི་དཔེ་ཆ་ལྟ་ཆོག་རོགས་དེ་གཉིས་ཏོག་ཙམ་འདྲ་གི་མ་རེད། ཁྱོད་རང་སྐད་ཆ་འགྲིག་ཡོད་རེད། ད་འདི་འོ་འདི་དང་སྒོམ་སྤང་སྐོར་གསུམ་ཡོད་པའི་གོང་དུ་སྒོམ་སྤང་ག་རེ་སྒོམ་སྤང་ཆེན་པོ་འབྲིང་ཆུང་ངུ་འདུག་ཨ། ད་འདི་སྒོམ་སྤང་སྐོར་དགུ་དེ་འོ་འདི་ཆེན་པོའི་ཆེན་པོ། ཆེན་པོའི་ཆེན་པོའི་སྐབས་ལ་ཨ་ནི་དགེ་བཤེས་ལགས་ས་གཉིས་པ་དེ་གི་ས་གཉིས་པའི་སྐབས་ལ་ཕྲ་མོ་དེ་སྤང་། ཆེན་པོའི་ཕྲ་མོ་དེ་རགས་པ་ཕྲ་མོ་དེ་སྤང་། ས་དང་པོའི་སྐབས་ལ་ཆེན་པོའི་གི་རགས་པ་དེ་སྤང་སོང་རེད་དགེ་བཤེས་ལགས། དང་པོ་དེ་ལ་གཉིས་པའི་སྐབས་སུ་རགས་པ་དེ་སྤོང་རེད། ཆེན་པོ་གི་རགས་པ་དེ་སྤོང་རེད། དེ་ནས་ཆེན་པོ་གི་ཕྲ་མོ་དེ་སྤོང་རེད། དེ་ནས་ཆེན་པོ་འབྲིང་དེ་སྤོང་རེད། དེ་ནས་ཆེན་པོ་ཆུང་ངུ་དེ་སྤོང་རེད། དེ་ནས་ཆེན་པོ་གི་མ་རེད། འབྲིང་གི་ཆེན་པོ་དེ་སྤོང་རེད། དེ་ནས་འབྲིང་གི་འབྲིང་དེ་སྤོང་། དེ་ནས་འབྲིང་གི་ཆུང་ངུ་དེ་སྤོང་། དེ་ནས་ཆུང་ངུའི་ཆེན་པོ་དེ་སྤོང་། དེ་ནས་ཆུང་ངུའི་འབྲིང་དེ་སྤོང་། དེ་ནས་ཆུང་ངུའི་ཆུང་ངུ། ད་ཆུང་ངུའི་ཆུང་ངུ་དེ་ལ་ཕྲ་རགས་གཉིས་ཕྱེ་གི་རེད། འདི་བློ་གསལ་གླིང་དཔེ་ཆ་རེད། ཁྱོད་རང་ད་ལྟ་རྒྱུད་ཐུག་གི་དཔེ་ཁྲིད་ཁྲིད་མཁན་དེ་ཚོ་ཕལ་ཆེ་ཤོས་བློ་གསལ་གླིང་གི་དཔེ་ཆ་ལྟ་ཡོད་རེད། ཆུང་ངུ་ཆུང་ངུ་དེ་ལ་ཕྲ་རགས་གཉིས་ཕྱེ་གི་རེད། ཆུང་ངུ་ཆུང་ངུ་དེ་ལ་ཕྲ་རགས་གཉིས་ཕྱེ་གི་རེད། དེ་ལ་དེ་འདྲའི་ཕྱེ་འདུག་དྲན་སོང་། སེ་ར་བྱེས་ཀྱི་དཔེ་ཆ་ཡིན་ན་ཆེན་པོ་ཆེན་པོ་དེ་ལ་ཕྲ་རགས་གཉིས་ཕྱེ་གི་རེད། ཨ་ནི་དཔེ་ཆ་ཁག་ཅིག་ཆུང་ངུ་ཆུང་ངུ་དེ་ལ་ཕྲ་རགས་གཉིས་ཕྱེ་གི་རེད། ད་དེ་ཁྱད་པར་ཞེ་པོ་འགྲོ་གི་མ་རེད་ད་དེ་ཚོ། ག་རེ་འདུག་ཅེས་ལོག་ཏུ་ཆུ་དེ་ཅི་ལོག་ཏུ། རྒན་ལགས་འདི་ཁ་ལ་འདི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་འདི་གཉིས་ཆ་མཉམ་དུ་མཉམ་དུ་སྤང་དགོས་ལབ་དུས་ཙམ་པ་ལ་ཆེན་པོ་ཆེན་པོ་ནང་ལ་གཉིས་ག་རེ་དེ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཆ་ཚུད་འགྲོ་གི་རེད། ད་ངས་འདི་ལ་ཡིན་པ། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་མཉམ་དུ་སྤོང་མཁན་གཅིག་ཡོད་རེད། ཆོས་ཀྱི་བདག་འཛིན་གཅིག་པུ་སྤོང་བསྡད་མཁན་སྐོར་དགུ་སྤོང་བསྡད་མཁན་གཅིག་ཡོད་རེད། གང་ཟག་གཉིས་ཡོད་རེད། མ་འདྲ་བ་གཉིས་ཡོད་རེད་ལབ་ཡིན་པ། ཨ་ནི་ག་འདྲ་རེད་ཟེར་བ་ཡིན་ན། དང་པོ་ཉན་ཐོས་ལམ་ལ་ཞུགས་བྱས། ཉན་ཐོས་ལམ་ལ་ཞུགས་བྱས། ཡང་ན་རང་རྒྱལ་ལམ་ལ་ཞུགས་བྱས། དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས། བདག་འཛིན་སྤོང་ཚར་རོ། གང་ཟག་གི་བདག་འཛིན་སྤོང་ཚར་རོ་ཁོ། གང་ཟག་བདག་འཛིན་སྤོང་ཚར་མཁན་དེ་ལ་ད་ལྟ་སྐོར་དགུ་བྱེད་ཡག་དེ་ཆོས་ཀྱི་བདག་འཛིན་མ་གཏོགས་ལྷག་ཡོད་མ་རེད། ཁོ་དང་པོ་ཁོ་རང་སྤོང་ཚར་ར། སྔོན་མ་ནས་སྤོང་ཚར་རེད། དང་པོ་ཁོ་རང་ལ་ཐེག་ཆེན་ལམ་ལ་ཞུགས་བྱས། ཉན་ཐོས་ལམ་ལ་རང་རྒྱལ་ལམ་ལ་ཁྱོན་ནས་འགྲོ་མ་མྱོང་མཁན་དེ་ལ། ཨ་ནི་བདག་འཛིན་ཆེན་པོ་ཆེན་པོ་མཉམ་དུ་སྤོང་། བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་དེ་མཉམ་དུ་མཉམ་དུ་མཉམ་དུ་སྤོང་གི་ཡོད་རེད། ཨ་ནི་ཨ་ཅག་དཀོན་མཆོག་གིས་ལབ་དེ་ཐུབ་པ་ལ། དེ་མ་དེ་གི་མ་ལབ་ན་མ་གཏོགས་ཁོ་ཚོ་དོག་རུ་དོག་རུ་འགྲོ་འགྲོ་འདུག་ཨོ་དེ་ཡག་པོ་ཆགས་སོང་། རྒན་ལགས་ད་དེ་གཉིས་སྐྱེ་བ་བཅད་དེ། ཉན་རང་གི་སྔོན་ནས་ཁོ་རང་གང་ཟག་གི་བདག་འཛིན་སྤངས་ཚར་ཡོད་ཙང་། ད་ཁོ་ཚོ་རྗེས་མ་ཐེག་ཆེན་ལ་སླེབས་དུས་ཆོས་ཀྱི་བདག་འཛིན་མ་ཞིག་སྤང་དགོས་ཀྱི་མེད་ཙང་གཅིག་དེ་ཆགས་འགྲོ་གི་རེད། ད་རེད། ད་ཁོ་རང་ཐེག་ཆེན་ལ་ལམ་ཞུགས་མཁན་དེ་གཉིས་ཆ་སྤང་དགོས་དུས་ཙམ་པ་ལ་གཉིས་ཆ་མཉམ་དུ་སྤང་གི་སྤང་གི་འགྲོ་གི་རེད། ས་དང་པོ་ལ་གཉིས་ཆ་སྤང་། ས་གཉིས་པ་ལ་གཉིས་ཆ་སྤང་། ས་གསུམ་པ་ལ་གཉིས་ཆ་སྤང་། ད་རེད། དེ་ནས་ད་སྤྱིར་བཏང་གི་ས་ལམ་དེ་རང་རྒྱུད་ཀྱི་ས་ལམ་རེད། རང་རྒྱུད་ཀྱི་ས་ལམ་རེད་མང་པོ་ལབ་དང་། ས་ལམ་དེ་ཚང་མ་རང་རྒྱུད་དང་ཐལ་འགྱུར་ཚང་མ་གཅིག་པ་གཅིག་པ་ལ་ད་ཁོ་རང་སྤང་བྱ་དང་དགག་བྱ་དང་ཚོ་ད་ཁ་ཁ་ཡོད་རྒྱུ་རེད་དེ། ཡིན་ནའི་ལབ་ཡ་དེ་གཅིག་པ་ཞིག་མ་རེད། ས་དང་པོ་ས་གཉིས་པ་ལ་ནི་གཉིས་ཆ་ལ་འགྲོ་གོ། གཅིག་པ་རེད། མ་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། སྤང་བྱ་དེ་ལ་ཏོག་ཙམ་མ་འདྲ་བའི་ཁྱད་པར་སླེབས་རེད། ད་ལྟ་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ཟེར་བ་ད་ཁོང་ཚོ་མ་འདྲ་བ་ཏོག་ཙམ་ཁྱད་པར་སླེབས་ཡོད་རེད་བ། དེ་མ་གཏོགས་པར་གཅིག་པ་རེད། ས་བཅུ་དང་འགྲོ་སྟངས་གཅིག་པ་གཅིག་གྱུར་རེད། ཨ་ནི་སྦྱིན་པའི་ཕར་ཕྱིན་ལབ་ཅིག་ཚུལ་ཁྲིམས་ཕར་ཕྱིན་ལབ་ཅིག་གཅིག་པ་གཅིག་གྱུར་རེད། ལོགས་ཡོད་པ་རེད། སྤང་བྱ་གཅིག་པུ་གི་ཁ་དེ་བཞག་དགོས་རེད། ཨེ་མ་རེད། རྒན་ལགས་ཀྱིས་ད་གིན་དེ་ལབ་དུས་ཙམ་པ་ད་དེ་ས་ལམ་དེ་རང་རྒྱུད་པའི་ས་ལམ་རེད་བ་ལབ་དུས་ཙམ་པ་ལ་དཔེ་ཆ་དེ་གང་ཟག་ལབ་དགོས་མ་རེད་བ། སྤྱིར་བཏང་ཡང་ད་དོན་ཚན་དེ་ལབ་དགོས་རེད། ཨོ་དཔེ་ཆ་དེ་གི་ཁོ་རང་ཅིག་བྲིས་ཡག་ཅིག་ཡོད་རེད། ཁོ་རང་ག་ལབ་འདུག་ཟེར། འདི་དཔེ་ཆ་ནང་ལོགས་ག་བྲིས་ཡོད་རེད་ཟེར་ན། གང་ཟག་གི་བདག་འཛིན་ལབ་འོང་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་གི་འཛིན་པ་དེ་ཞི་ཡག་བྱས་ནས་ཡིན་ཤག་ཤག་བྱས་ནས་བྲིས་ཡོད་རེད། གང་ཟག་བདེན་པར་གྲུབ་པར་འཛིན་པའི་གི་འཛིན་པ་དེ། གང་ཟག་གི་བདག་འཛིན་རེད་ཟེར་དུས་ནམ་ཡང་ལབ་མ་རེད་འདི་ནང་ལ། དེ་ག་རེ་ཟེར་ན་རང་རྒྱུད་པའི་གི་ཁོ་རང་གི་གྲུབ་མཐའ་བཤད་ཡོང་ཡོད་རེད་ད། ཨ་ཅག་དཀོན་མཆོག་གི་ལབ་ཡ་དེ་ད་ག་རེ་རེད་ཤག་ད་འདི་ནས་འདུག་བ་ད། དང་པོ་ཨང་གི་དང་པོ་ཟེར་དོ། འདི་ལ་ས་དང་པོ་ཟེར་ལབ་འདུག་ས་དང་པོ་གི་ག་རེ་སྤོང་རེད་ཟེར་བ་ཡིན་ན། ཨ་ནི་ཆེན་པོ་གི་ཆེན་པོ་དེ་སྤོང་རེད་ཟེར་ལབ་འདུག་ཨང་གི་དང་པོ་དེ། འདི་རེད་དོ། ད་ལྟ་ཨ་ཅག་དཀོན་མཆོག་དེ་བྲིས་འདུག་ཨང་གི་དང་པོ་འོ་ས་དེ་ལ། བདག་འཛིན་འམ་བདེན་འཛིན་ཆེན་པོ་ཆེན་པོ་དེ་སྤོང་རེད་ཟེར་ལབ་འདུག་དེ་སྤོང་མཁན་དེ། གཉིས་པ་རེད་དོ་དགེ་བཤེས་ལགས། ས་དེ་གཉིས་པ་འགྲོ་བྲིས་ཡོད་ངེས་ཀྱི། ས་དང་པོ་དང་གཉིས་པ་གཉིས་ཀ་ཡོད་རེད་ཟེར་ལབ་འདུག་ད་ག་རང་རེད། ས་དང་པོ་གཉིས་པ་གཉིས་ཀ་ཡོད་རེད་དེ་ལ། ས་གཉིས་པ་རེད། ས་གཉིས་པ་བཞག་ན་འགྲིག་རེད། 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 དེ་ད་ལྟ་དེ་ངས་ལབ་ཡིན་པ། བློ་གསལ་གླིང་གི་ཡིག་ཆ་དང་དེ་ཚོ་ས་གཉིས་པ་ལ་བཞག་རེད། དེ་འགྲིག་རེད། ཨ་ནི་ཨ་ཅོ་དེ་ལ་ཨང་གི་གཉིས་པ་དེ་ལ་ག་བྲིས་འདུག་ཟེར་ན། ཆེན་པོ་འབྲིང་སྤོང་མཁན་དེ་ས་གསུམ་པ་རེད་ཟེར་ལབ་འདུག་ཆེན་པོ་འབྲིང་སྤོང་མཁན་དེ། ཨ་ནི་ཆེན་པོ་ཆུང་ངུ་སྤོང་མཁན་དེ་ས་བཞི་པ་རེད་ཟེར་ལབ་འདུག་ཨ་ནི་ཕི་ལ་འབྲིང་གི་ཆེན་པོ་སྤོང་མཁན་དེ་ས་ལྔ་པ་རེད་ཟེར་ལབ་འདུག་འབྲིང་གི་འབྲིང་སྤོང་མཁན་དེ་ས་དྲུག་པ་རེད་ཟེར་ལབ་འདུག་ཨ་ནི་འབྲིང་གི་ཆུང་ངུ་སྤོང་མཁན་དེ་ས་བདུན་པ་རེད་ཟེར་ལབ་འདུག་ཨ་ནི་ཆུང་ངུ་ཆེན་པོ་སྤོང་མཁན་དེ་ས་བརྒྱད་པ་རེད་ཟེར་ལབ་འདུག་ཆུང་ངུ་འབྲིང་སྤོང་མཁན་དེ་ས་དགུ་པ་རེད་ཟེར་ལབ་འདུག་ཨ་ནི་ཆུང་ངུ་གི་ཆུང་ངུ་ཟེར་ད་དེ་རེད་རོ། དེ་ལ་ཆུང་ངུ་འབྲིང་ཆུང་ངུ་ཆུང་ངུ་སྤོང་མཁན་དེ་ལ་ཨ་ནི་ས་10་པ་དེ་བཞག་འདུག་འགྲིག་འདུག་འགྲིག་འདུག་ད། རྒན་ལགས་ད་འདི་མཐོང་ལམ་སྐབས་ས་དང་པོ་སྤང་ཡང་སྒོམ་ལམ་སྐབས་དེ་ས་དང་པོ་ནས་རང་འཇགས་འགོ་བཙུགས་ཡས་དེ་ས་དང་པོ་དེ་ཆེན་པོའི་ཆེན་པོ་དེ་ཆགས་འགྲོ་གི་རེད། ད་ལྟ་ཏིས་ཀོ་དེ་གི་ལབ་འདུག་ཨ་ཅག་དཀོན་མཆོག་གི་ལན་པར་10་པ་ཅིག་འདུག་དེ་ལན་པར་10་པ་དེ་ག་རེ་ཟེར་ན། སྤོང་ཡ་ཆུང་ངུའི་ཆུང་ངུ་ཟེར་ལབ་འདུག་ངས་ད་གིན་ཆེན་པོ་ཆེན་པོ་དེ་ལ་རགས་པ་དང་ཕྲ་མོ་གཉིས་ཟེར་ལབ་ཡིན་པ། རགས་པ་དང་ཕྲ་མོ་གཉིས། འདིའི་དཔེ་ཆ་འདིའི་ནང་ལ་ཐ་སྙད་ག་རེ་བྱས་འདུག་ཟེར་ན། ཨ་ནི་ཆུང་ངུ་དེ་ལ་ཆུང་ངུ་ཆུང་ངུ་ཟེར་བའི་གི་ཐ་སྙད་ཅིག་དང་། སྤོང་ཡ་ཆུང་ངུ་ཆུང་ངུ་ཟེར་བ་ཅིག་བྱས་འདུག་དེ་ལ་ཐ་སྙད་མ་འདྲ་བ་གཉིས་ཏོག་ཙམ་བྱས་འདུག་ལན་པར་དགུ་པ་དེ་དང་10་པ་དེ་གཉིས་ཐ་སྙད་ཏོག་ཙམ་མ་འདྲ་བ་ཞིག་ཁྱད་པར་ཅིག་འདུག་དེ་རེད། ངས་ད་གིན་རགས་པ་དང་ཕྲ་མོ་གཉིས་ཟེར་ལབ་ཡིན་པ་ཐ་སྙད་དེ། འདིའི་ནང་ལོགས་ལ་ཆུང་ངུ་ཆུང་ངུ། སྤོང་ཡ་ཆུང་ངུ་ཆུང་ངུ་གཉིས་བྱས་འདུག་དེ་གཉིས་ལ་སྤོང་ཡ་ཆུང་ངུ་ཆུང་ངུ་ཟེར་བ་དེ། ངས་ད་གིན་ལབ་ཡ་ཕྲ་མོ་ཟེར་བ་དེ་ཡར་བྱེད། ཆུང་ངུ་ཆུང་ངུ་ཟེར་བ་དེ་རགས་པ་ཟེར་བ་དེ་ཡར་འགྲོ། ཐ་སྙད་དེ་ཟེར་འདྲ་མི་འདུག་ཁྱེད་སླེབས་ཡ་གཅིག་པ་ལས་འོ་ད། ཨ་ནི་ཁ་གསལ་དེ་དེ་ཁྱེད་ཡིན། དེ་ཆུང་ངུ་ཆུང་ངུ་ལབ་དེ་ད་གཅིག་པ་མ་རེད། དེ་ད་འབྲིང་གི་ཆུང་ངུ་ལབ་ཡ་འགྲོ། ཆུང་ངུ་ཆུང་ངུ་ཆུང་ངུ་ལབ་དེ་ཆགས་འགྲོ་ར། ངས་ཡང་ད། ཆུང་ངུ་ཆུང་ངུ་ཟེར་བ་དེ་སྐད་ཀྱི་རོ། ཆུང་ངུ་ཆུང་ངུ་ལས་གཞན་པ་གི་སྤོང་ཡ་ཆུང་ངུ་ཆུང་ངུ་ལམ་དང་སྐད་ལམ་དང་དེ་ལ། ལེན་པར་སྐྱོ་བ་སྐྱོ་བའི་ཕ་ཕྱོགས་དུ་ཨ་ལས་ཨ་ལས་འོ་དེ་དང་སྐད་བྲིས་འདུག་དེ། སྤང་བྱ་ཆུང་ངུ་ཆུང་ངུ་སྤང་བ་དང་འོ་དེ་རེད། དེ་མ་གཏོགས་པ་ལ་སྤང་བྱ་10་ཆགས་ཡོད་མ་རེད་བ། ད་གིན་གོ་མ་གཏོགས་ཚང་མི་འདུག་ད་10་ཀློག་དགོས་པ་ཡིན་ཙང་10་པ་དེ་མིང་ལ་ག་རེ་བཏགས་འདུག་ཟེར་ན་སྤོང་ཡ་ཆུང་ངུ་ཆུང་ངུ་ཟེར་ལབ་འདུག་སྤང་བྱ་ཆུང་ངུ་ཆུང་ངུ། དེ་རེད། ཆུང་ངུ་ཆུང་ངུ་དེ་ཨ་ནི་ས་10་པའི་གི་སྤང་ངུ་ཟེར་རེད་འདུག་ཨ་ནི་སྤང་བྱ་ཆུང་ངུ་ཆུང་ངུ་ཟེར་འོ་དེ་འདྲ་ཅིག་རེད། ཨ་ནི་ག་རེ་ཟེར་དེ་ཁྱེད་ཀྱི། མར་མར་འདི་འདི་ལ་འདི་ངེད་ལ་འདི་གི་མཐོང་ལམ་ག་དུ་ས་དང་པོ་གཅིག་བྱས། ཨ་ནི་སྒོམ་ལམ་ནས་ཡང་ས་དང་པོ་ནས་10་པ་འགྲོ་ཡ་ལས་སྦྱོར་བ། དེ་ས་དང་པོ་འདི་ཡང་ད་འདི་ཆེན་པོའི་ཆེན་པོའི་འདི་མཐོང་ལམ་ལ་གཅིག་སྤང་། ཡང་སྒོམ་ལམ་སླེབས་དུས་ཙམ་ལ་ཡང་ཆེན་པོའི་ཆེན་པོ་འདི་སྒོ་ནས་སྤང་དགོས་རེད། མཐོང་ལམ་སྐབས་ཐོག་ལ། མཐོང་ལམ་ག་དུ་ས་དང་པོ་ཅིག་ཡོད་ལ་རོ། འོ་འདི་ཆེན་པོའི་ཆེན་པོ་འདི་རེད། ཨ་ལས་ཡང་། ད་འདི་འདྲས་ཀྱི་ཤར་ད་དེ། མཐོང་ལམ་གྱི་གནས་སྐབས་སུ་རོ། མཐོང་ལམ་དེ་ལ་སྐད་ཅིག་ཐ་མ་དེ་ལ་ད་མཐོང་ལམ། མཐོང་ལམ་གྱི་གནས་སྐབས་སུ། ས་དང་པོ་དེ་ལ་གཉིས་ཡོད་པ་ཅིག་རོ། ས་དང་པོ་དེ་ལ་གཉིས་ཡོད་པ་ཅིག་རོ། མཐོང་ལམ་དང་སྒོམ་ལམ་གཉིས་ཡོད་པ་ཅིག་རོ། མཐོང་ལམ་དང་སྒོམ་ལམ་གཉིས་ཡོད་པ་ཅིག་རོ། ཟེར་བ་ཆགས་སོ། ས་དང་པོ་དེ་ལ་མཐོང་ལམ་དང་སྒོམ་ལམ་གཉིས། མཐོང་ལམ་གྱི་གནས་སྐབས་སུ། བདག་འཛིན། བདག་འཛིན་དང་བདེན་འཛིན་ཀུན་བཏགས་སྤོང་རྒྱུ་རེད། སྒོམ་ལམ་གྱི་གནས་སྐབས་སུ་ད་གཞི་ནས་ད་གིན་ལྷན་སྐྱེས་དེ་གོ་ཆེ་བའི་གི་ཆེན་པོ་ཆེན་པོ་རགས་པ་དེ་སྤོང་རྒྱུ་རེད། རེད་སོ། རེད། ད་ཁྱད་པར་དེ་འདི་ཆ་ལ་ཡིན་ས་རེད། མཐོང་ལམ་ག་དུ་ཀུན་བཏགས་བྱས། སྒོམ་ལམ་ག་དུ་ལྷན་སྐྱེས། ཨོ་དེ་ཅི་དེ་དེ་ཅི་ཡོང་། ལྷན་སྐྱེས་རེད་ད། དགེ་བཤེས་ལགས་ཆེན་པོ་ཆེན་པོ་ཆེན་པོ་ལབ་ན་ག་ལ་འོ། ཨེ་འདྲ་ཅི་རེད་འདུག་དཔེར་ན་ཨེ་འདྲ། ད་དེ་དཔེ་མཚོན་འདྲ་བོ་ག་འདྲས་བྱ་བ་ཡིན་ན་རོ། ངེད་ཚོ་ག་འདྲས་ད་དཔེ་ག་འདྲས་འདྲ་བཞག་དགོས་ས་རེད་ད་དེ། མར་བ་དགེ་བཤེས་ལགས། རེད། ཨེ་འདྲས་ཀྱི་བཞག་རོ་བ་ད་ངེད་ཚོ། ཅི་རེད་མ་རེད། དཔེར་ན་འདི་འདྲས་ཀྱི་བཞག་རོ་བ། ངེད་ཚོ་ལོ་གཅིག་ནང་ལོགས་ལ་ཟླ་བ་12་ཡོད་རེད་བ། དེ་རེད། ཟླ་བ་12་དེ་ལ། ཟླ་བ་12་ལ་ཟླ་བ་རེ་རེ་ལ་བགོ་བཤའ་གསུམ་གསུམ་བརྒྱབ་པ་ཡིན་ན། ཨ་ནི་ཉི་མ་10་10་བགོ་བཤའ་རྒྱག་ཡ་ཡོད་རེད། དེ་རེད། དཔེར་ན་ཟླ་བ་དང་པོ་ལ་བགོ་བཤའ་གསུམ་བརྒྱབ་ན་བཅུ་ཚན་དང་པོ་བཅུ་ཚན་གཉིས་པ་བཅུ་ཚན་གསུམ་པ་ཟེར་ཕྱེ་ཡ་ཡོད་རེད། ཨ་ཅག་བསོད་ནམས་གོ་སོང་། དཔེར་ན་ཟླ་བ་དང་པོ་ལ་ཉི་མ་30་ཡོད་རེད། ཉི་མ་30་དེ་ལ་བགོ་བཤའ་གསུམ་བརྒྱབ་པ་ཡིན་ན། ཨ་ནི་སྡེ་ཚན་རེ་རེ་ནང་ཉི་མ་ག་ཚོད་ཡོད་རེད། 10་10། 10་10། 10་10་ཡོད་རེད་བ། བགོ་བཤའ་གསུམ་རྒྱག་ཡ་འདུག་བ། ཁོ་ག་རེ་ཟེར་བ་ཡིན་ན། ཨ་ནི་བཅུ་ཚན་དང་པོ་བཅུ་ཚན་གཉིས་པ་བཅུ་ཚན་གསུམ་པ་ཟེར་ཕྱེ་ཡ་འདུག་བ། འོ་དོ། དེ་ནང་བཞིན། བདག་འཛིན་དེ་ལ་བགོ་བཤའ་གསུམ་བརྒྱབ་ཡོང་བགོ་བཤའ་གསུམ་བརྒྱབ་རོགས། དང་པོ་དེ་ལ་བདག་འཛིན་རྡོག་རྡོག་ཅིག་ཡོད་པ་བྱེད་རོགས། དེ་ལ་ཁབ་རལ་གསུམ་དགོས་བྱེད་རོགས། ཁབ་རལ་གསུམ་དགོས་བྱེད། ཁབ་རལ་གསུམ་དགོས་དུས། ཨ་ནི། ཁབ་རལ་དང་པོ་དེ་ལ་བདག་འཛིན་ཆེན་པོ་ཟེར་ལབ་པ་རེད། གཉིས་པ་དེ་ལ་བདག་འཛིན་འབྲིང་ཟེར་ལབ་པ་རེད། གསུམ་པ་དེ་ལ་བདག་འཛིན་ཆུང་ངུ་ཟེར་ལབ་པ་རེད། འོ། ད་ཆེན་པོ་དེ་ལ་ཁབ་རལ་གསུམ་དགོས་པ་ཡིན་ན་ག་འདྲས་ལབ་དགོས་རེད་ཐ་སྙད། ཆེན་པོའི་ཆེན་པོ། ཆེན་པོའི་ཆེན་ཆེན་པོའི་ཆེན་པོ། ཆེན་པོ་ཆེན་པོ་ཆེན་པོ་འབྲིང་ཆེན་པོ་ཆུང་ངུ་ཟེར་ལབ་དགོས་རེད། འོ་དེ་རེད། ད་འབྲིང་དེ་ལ་བགོ་བཤའ་གསུམ་བརྒྱབ་ན་འབྲིང་གི་ཆེན་པོ་འབྲིང་གི་འབྲིང་འབྲིང་གི་ཆུང་ངུ་ཟེར་ལབ་དགོས་རེད། ཨ་ནི་ཆུང་ངུ་དེ་ལ་བགོ་བཤའ་གསུམ་བརྒྱབ་ན་ཆུང་ངུ་གི་ཆེན་པོ་ཆུང་ངུ་འབྲིང་ཆུང་ངུ་ཆུང་ངུ་ཟེར་བགོ་བཤའ་བརྒྱབ་དགོས་རེད། འོ་དེ་རེད། ལགས་སོ་དགེ་བཤེས་ལགས་ཐུགས་རྗེ་གནང་། ད་ཧ་གོ་སོང་། ཨོ་ཡ། དྲི་བ་གཏོང་ན་ཡག་པོ་ཡོད་རེད། ཁོ་ག་རེ་ཟེར་ན་གཟེ་བོ་མ་ཆགས་ཀྱི་དུས་སུ་དྲི་བ་གཏོང་གཏོང་བྱས་ན་ཡག་པོ་ཡོད་རེད། ཨ་ནི་ད་ཁྱོད་ཚོ་དེ་གཟེ་བོ་འདྲ་ཆགས་སོང་མ་ཆོག་ན་དོགས་པ་འདུག་ན་དོགས་པ་དྲི་བ་གཏོང་ངེད་ཚོ་དེ་མང་པོ་ཅིག་འགྲོ་དགོས་ཡ་གལ་ཡོད་མ་རེད། ཁོང་ལབ་པ་དེ་ཐ་སྙད་དེ་འགོ་ཚུགས་ན་འགྲིག་གི་རེད། རྒན་ལགས་བདེན་འཛིན་ཆེན་པོའི་ཆེན་པོ་ལབ་དེ་རགས་ཤོས་རེད། རགས་ཤོས་རེད། སྤང་ལས་སླ་ཤོས་རེད། སྤང་ལས་སླ་ཤོས་རེད། དེ་འདྲ་རེད་བ། ངེད་ཚོ་འདི་འདྲ་རེད་བ། བདེན་འཛིན་དེ་སྤོང་ཡ་དེ་ཆེ་རིམ་ནས་མར་སྤོང་དགོས་རེད་ལབ་རེད། གཉེན་པོ་དེ་ཆུང་རིམ་ནས་ཡར་སྐྱེ་ཡོང་རེད་ལབ་རེད། ཆུང་རིམ་ཟེར་ལ་ཆ་ཞབས་ཀྱུ་ཆུང་ང་ཆུང་། ར་ཡི་གེ་རེ་མ་རིམ་ཟེར་ལབ་རེད་རོ། ཆུང་བའི་གི་རིམ་པ་ནས་ཡར་སྐྱེ་ཡོང་རེད། དེ་སྐྱེ་བ་ལས་སླ་བོ་རེད། དེ་གྲུབ་ལས་སླ་བོ་རེད། སྤོང་བྱ་དེ་ཆེན་པོ་ནས་མར་འགག་རེད། ག་རེ་ཟེར་ན་ང་ཚོ་ཆོས་བྱེད་ཡོང་དུས། ད་ང་མ་བི་ལབ་གི་མེད་ཟེར་བ་ཡིན་ན། ཁྱོད་རྩ་ཆེན་པོ་མ་བི་དེ་ཚོ་ལབ་མ་རེད་ཁྱོད་རང་གི། ཆུང་ཆུང་དེ་ཚོ་ལབ་བསྡད་གི་རེད། ཁོ་ག་རེ་ཟེར་ན་སྣང་མེད་ཤོར་བསྡད་གི་རེད་དེ། རེད་བ། རགས་པ་དེ་ཚོ་ཁྱོད་རང་སྤང་ཐུབ་རེད། ད་ང་དགེ་བསྙེན་གྱི་སྡོམ་པ་བླངས་ཡིན། ཨ་ནི་ང་དེའི་གི་དགེ་བསྙེན་སྡོམ་པ་བླངས་ཡིན། གང་ལ་གང་འཚམ་ཅིག་ད་ང་སྤོང་བསྡད་ཡོད་ཟེར། ག་རེ་སྤོང་ཡོད་ཟེར་ལབ་འོང་དུས་སྲོག་གཅོད་སྤོང་ཡོད་ཟེར། ག་རེ་སྲོག་གཅོད་སྤོང་ཡོད་ཟེར་ན་ངས་མི་བསད་གི་མེད་ཟེར་ལབ་རེད། དུད་འགྲོ་དང་དེ་ཚོ་འདི་འདྲས་བྱས་ནས་བསད་བསྡད་གི་རེད། ཁོ་སྡིག་པ་ཆུང་ཆུང་རེད་བ་དེ་ཚོ། སྡིག་པ་ཆེ་བ་དེ་སྤོང་ཐུབ་འདུག་དང་པོ། སྤོང་འོང་དུས་སྡིག་པ་ཆེ་བ་དེ་སྤོང་དགོས་འདུག་ཡིན་ནའི་ལས། སྡིག་པ་ཆེ་བ་དེ་སྤོང་དགོས་འདུག་ཨ་ནི་ཆུང་བ་ཆུང་བ་ཆུང་བ་དེ་ཚོ་མར་ས་བཅུ་པའི་གི་སྡིག་པ་དེ་ཚོ་ད་ཞེ་པོ་ཅིག་ཕྲ་མོ་ཆགས་བསྡད་ཡོད། ད་ང་ཚོ་ནམ་རྒྱུན་དུ་དེ་ཚོ་སྡིག་པ་ཡིན་དེ་མིན་ཧ་གོ་གི་ཡོད་མ་རེད་ང་ཚོ། སྣང་མེད་ཤོར། ས་བཅུ་པའི་གི་འདི་རོ་ཆུང་ངུ་ཆུང་ངུ་འདི། སྤང་བྱ་ཆུང་ངུ་བྱས། ཨ་ནི་གཉེན་པོ་ཆུང་ངུ། ས་བཅུ་པའི་གི་སྒྲིབ་པ་དེ་སྤོང་བ་ལ་སྒྲིབ་པ་ཡིན་པ་ལབ་སོང་ངོ་ཟེར་ཐུབ་མ་རེད་ང་ཚོ་གི། ཤེས་སྒྲིབ་ཕྲ་མོ་ཕྲ་མོ་སླེབས་འགྲོ་གི་ཡོད་རེད་མ། གཉེན་པོ་དེ་ཆུང་རིམ་ནས་སྐྱེ་ཡོང་རེད། ག་རེ་ཟེར་ན་ང་ཚོ་མི་དགེ་བཅུ་སྤོང་བའི་གི་གཉེན་པོ་དེ་ང་ཚོ་རྒྱུད་ལ་སྐྱེ་བ་ཡིན་ན་དཀའ་ལས་ཞེ་པོ་ཞེ་པོ་ཡོད་མ་རེད། ཁོ་ཆུང་ཆུང་རེད། དེ་གཉེན་པོ་དེ་ལས་སླ་བོ་རེད། ག་རེ་ཟེར་ན་རྐུ་མ་རྒྱག་ཡ་ཆེན་པོ་རྐུ་མ་རྒྱག་ཡ་མི་བསད་ཡ་ད་དེ་ཚོ་སྤོང་བའི་གི་གཉེན་པོ་དེ་ང་ཚོ་རྒྱུད་ལ་སྐྱེ་ཡོང་རེད། ཁོ་ལས་སླ་གི་རེད། ཁོ་ག་རེ་ཟེར་ན་ད་དེ་ནས་མར་མར་འགྲོ་འགྲོ་དུས་དུད་འགྲོ་སོགས་འགྲོ་སོང་ན་ད་དེ་ནས་དེ་ས་ཞེན་ཁོག་བྱེད་དེ་ཡ་སོང་ར་ད་དེ་ས་ཁོང་ཁྲོ་ལངས་དེ་ཡ་ད་དེ་ཚོ་གི་གཉེན་པོ་ཁྱོན་ནས་སྐྱེ་གི་མ་རེད། ད་མར་མར་ད་སྔོན་མ་མི་འདྲ་ཡ་གཅིག་ཨོ་ཙི་འགྲོ་འདུག་དེ་ཡིན་ན་ཡང་ད་དུང་དེ་ས་འདུག་ད་ཟེར་ཡ་བརྗོད་ང་ཚོ། འོ་འདི་རེད། གཉེན་པོ་སྐྱེ་འོང་དུས་ཆུང་བའི་རིམ་པ་ནས་ཡར་སྐྱེ་དགོས་རེད། སྤང་བྱ་དེ་སྤོང་འོང་དུས་ཆེན་པོ་དེ་མར་ཆུང་རུ་ཆུང་རུ་འགྲོ་དགོས་རེད། དེ་ལ་གོ་བ་རག་སོང་། གོ་བ་ཅིག་རྒྱག་ཡ་འདུག་དེ་ལ་གོ་བ་ཅིག་སླེབས་ཡ་འདུག་ཨ་ནི། ཆེ་རིམ་ཟེར་དུས་ཙ་ནི་ཉོན་མོངས་དེ་ཆེན་པོ་ཡོད་ཙང་ཉོན་མོངས་ཆེ་དེ་གི་དེ་ལ་གཉེན་པོ་ཆུང་ཆུང་བསྟེན་ནས་ཀྱི་མར་ག་ལེ་ག་ལེ་མེད་པ་ཆགས་ཀྱི་རེད་ཟེར་གོ་རག་གི་ཤི་ལ། ད་རང་རེད། ཡ་ཨ་ནི་སྤང་བྱ་ཆུང་ངུ་ཆུང་ངུ་དེ་ཚོ་ལ་ཨ་ནི་གཉེན་པོ་གི་ཆུང་ངུ། ད་ཆུང་ གཉེན་པོ་ཆུང་ངུ་ཤུགས་ཆེན་པོ་ཅིག་མ་བསྟེན་ན་སྤོང་ཐུབ་མ་རེད་ཟེར་ལབ་རེད། ཨ་ལས་སྤང་བྱ་ཆེ་རིམ་དང་གཉེན་པོ་ཆུང་རིམ་ལ་ར། རིམ་པ་དེ་ཆུང་ངུ་ནས་བཏོན་ཨ་ནི་ག་ལེ་ག་རེ་ག་རེ་ཆེ་རུ་འགྲོ་ཡ། དེ་རེད། དཔེར་ན་ཨེ་འདྲས་ཀྱི་དོན་ངས་ཚོ། ད་ཅིག་ཏོག་ཙམ་ལྷན་སྐྱེས་ཀྱི་དཔེར་ན་ང་ཚོ་མི་དང་ད་འདི་ཚོ་གི་རིགས་ལ་སོགས་པ་དེ་ཨ་ནི་ཀྱི་འགྱུར་བ་འགྲོ་འགྲོ་ཡ་ད་མི་རྟག་པ་ཡིན་པ་ད་འདི་ཚོ་ད་ཁོ་ལམ་སང་གི་ཧ་གོ་འདུག་རྟག་པ་འཛིན་པའི་གི་རྟག་འཛིན་དེ་གཉེན་པོ་ལམ་སང་བསྟེན་ཐུབ་འདུག་ཁོ་ག་རེ་ཟེར་ན་མི་རྟག་པ་རེད་ཟེར་ན་མ་རེད། དེ་ད་གཉེན་པོ་བསྟེན་ཐུབ་འདུག་ཁོ་གཉེན་པོ་རགས་པ་ཅིག་བསྟེན་ཐུབ་འདུག་ད་མར་མར་འགྲོ་འགྲོ་དུས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་གི་རེད། འཆི་བ་མི་རྟག་པ་རེད་ཟེར་ལབ་ཡོང་དུས་ག་ཆེན་ག་ཆེན་དཀའ་ལས་མ་བརྒྱབ་ན་ད་དེ་ཡོང་མི་འདུག་དེ་ནི་ང་ཚོ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་གི་རེད། ད་ཅིག་འཆི་བ་མི་རྟག་པ་ཟེར་བ་བསམ་བློ་གཏོང་དགོས་རེད། འདི་འདྲའི་ཅིག་གི་ཚེ་ལ་འགྱུར་བ་མང་པོ་འགྲོ་འགྲོ་རེད་ཟེར་ན་བློ་ཡུལ་ལ་ཤོང་ཡ་མི་འདུག་ག་ཆེན་གོམས་རྒྱག་དགོས་འདུག་དེ་ནི་གཉེན་པོ། འོ་དེ་རེད། ཨ་ནི། ད་ག་འདུག་དེ་ཚོ། གི་འདུག་དུ་མི་འདུག་རག་སོང་། ད་ང་འདི་ཚོ་གི་དེ་ཚོ་ཞུ། ཨ་ཅག་དཀོན་མཆོག་གིས་ང་ད་ལྟ་འདི། ལ། ཧོར་སི་དེ་ང་ལ། ཨ་ལས་ཕ་འདི་ཤེ་རིང་འདི་ང་འདི་བྱེད་འོ་ར། ཨོ་ང་ལ་བྱེད་ཤོག་ལ་ལ་ཁོ་ད་ང་རང་ཉར་འདི་བྱ། ལགས་སོ། སི་ཊོབ། ས་བཅུ་བཞག་དགོས་པའི་རྒྱུ་མཚན་འདི་དྲན་པ་བྱས་སོང་། ས་བཅུ་དེ་ལ་འདི་ཡོད་རེད་ལབ་རོ། ཕར་ཕྱིན་10་དེ་ཉམས་ལེན་བྱེད་དགོས་ཡོད་ར། ང་ཚོ་ས་དང་པོའི་སྐབས་སུ་སྦྱིན་པའི་ཕར་ཕྱིན་དེ་ཉམས་ལེན་གཙོ་བོ་བྱེད་དགོས་རེད། ས་གཉིས་པའི་གནས་སྐབས་སུ་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་ཉམས་ལེན་གཙོ་བོ་བྱེད། ཚུལ་ཁྲིམས་ཉམས་ལེན་གཙོ་བོ་བྱེད་དགོས་རེད། ས་གསུམ་པའི་གི་གནས་སྐབས་སུ་བཟོད་པ་ཉམས་ལེན་གཙོ་བོ་བྱེད་དགོས་རེད། ཕ་རོལ་ཏུ་ཕྱིན་པ་10་ལ་བཞག་ནས་ཨ་ནི། འོ་དེ་རེད། ང་ད་ལྟོ་གི་དེ་ཚོ་སྤྲད་མི་འདུག་ཨ་ལས་དགེ་བཤེས་ལགས་ག་འདྲ་སྤྲད་དགོས་རེད་ང་། དེ་ན་ལ་ཅིག་དགེ་བཤེས་ལགས་རི་ཀུ་ཨེསི་ཊི་གནང་དགོས་འདུག་ད། ད་གིན་ངས་ཀྱི་འདི་གནས་ར་ཤེ་རིང་ལ་ད་ནི། ངས་རི་ཀུ་ཨེསི་ཊི་དེ་བྱེད་རོགས། རི་ཀུ་ཨེསི་ཊི་དེ་ཨེག་སེབ་འདྲ་བོ་ཅིག་བྱེད་ད། ཨ་ལས་ལགས། ངས་ཀྱི་དེ་ནས་ཕར་རི་ཀུ་ཨེསི་ཊི་འདྲ་བོ་ཅིག་གཏོང་དུས་ཨེག་སེབ་འདྲ་བོ་ཅིག་བྱེད་ད་ནི་ལེགས་རེད། Post only ཟེར་ང་ཅན་དེ་ལ་ཁེ་ང་ཅན་ང་ལ་དེ་འདྲའི། Host not allow share ད་ཨེ་འདྲ་འདུག་ངས་ཀྱི་ད་ལྟ་འདུག་ང་ཡི་པར་རོ་ས་དེ་ལ་ཅིག་ཞོག་ད་ཌོཊ་ཛོམ་ཡོད་རེད། དེ་ལ་ཅིག་མནན་ད། ཨོ་ཡ་ཡ་ཡ། ཨ་དེ་ལ་དེ་ནས་མར་སོང་ན་ make host ཟེར་ཡ་ཅིག་ཡོད་རེད། དེ་ལ་ཅིག་མནན་ད་ཏག་ཏག་འགྲོ་གི་རེད། Make host, yeah. Yes. Okay. ཨོ་དེ་རེད་ད། དགེ་བཤེས་ལགས་ཊེག་ནོ་ལོ་ཇི་དཔེ་ཡག་པོ་ཡོད་ས་ད། ཊེག་ནོ་ལོ་ཇི་མཁས་པ་རེད་ད་ལ་ཡ་ཅིག་ད་དངོས་གནས་མཁས་པ་རེད་ད། ཨོ་དེ་ཅིག་ད་དེ་ནས་མ། ད་ཁྱོད་ཚོ་དྲི་བ་གཏོང་ན་དྲི་བ་གཏོང་བ་ངེད་ཚོ་མང་པོ་འགྲོ་གི་མ་རེད་རོ། གང་ཅིག་ཐ་སྙད་དུ་གཏིང་ཚུགས་པོ་ཅིག་ཤེས་པ་ཡིན་ན་ཨ་ནི་དབྱིན་ཡོང་དེ་ཚོ་གང་གང་མགོ་ཚུགས་འགྲོ་གི་རེད་རོ། ཨ་ནི་དེའི་ལབ་ཀྱོག་དེ་མགོ་མ་ཚུགས་ན་དབྱིན་ཡོང་དེ་ཚོ་མང་པོ་ལབ་ན་པ་རོ་ཅིག་ལ་གང་གང་ཟང་ངེ་ཟིང་ངེ་ཆགས་མང་པོ་ཞེ་པོ་ཅིག་ཆགས་ད་ག་བ་ལ་འཇུ་ས་ཅིག་མེད་ཀྱོག་འདྲ་བོ་ཆགས་འགྲོ་གི་རེད། གང་ཤེས་པ་དེ་དེ་ལ་ཅིག་གཏིང་ཚུགས་པོ་ཅིག་ཤེས་པ་ན་དེ་དབྱིན་ཡོང་དེའི་གི་ཤུགས་རྐྱེན་ལ་བརྟེན་ནས་མང་པོ་མགོ་ཚུགས་འགྲོ་གི་རེད། ད་དང་པོ་རེད་བ། ཕར་ཕྱིན་ལྷག་ཚུལ་གྱི་ཁྱད་པར་ཟེར་བ་དེ་རེད། ད་ཕར་ཕྱིན་ག་འདྲས་ལྷག་རེད་ཟེར་བ་ཡིན་ན་ཟེར་བ་ད་ངས་ཀློག་ཡིན་ད། ས་དང་པོ། ས་དང་པོར་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ལྷག་པར་ཐོབ་པ་ནས་བཟུང་སྟེ། ས་དང་པོ་ལ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱི་དམིགས་བསལ་གྱི་ཐོབ་ཡོད་རེད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ག་འདྲས་ཐོབ་རེད་ཟེར་ན། དཔེ་སྦྱིན་པ་གཏོང་བ་ལ་དཀའ་ངལ་ཁྱོན་ནས་མེད་ཀྱང་སོ་སོའི་ཤ་གཞན་དག་ལ་སྤྲད་པ་ཡིན་ན་གཞན་དག་ལ་གུ་ཡངས་དང་ལྡན་པའི་སྒོ་ནས་ཤ་སྤྲད་ཐོབ་རེད། ས་དང་པོ་གི་གནས་སྐབས་སུ། དེ་འདྲས་ཀྱི་སླེབས་ཡོད་རེད་ཟེར་སྦྱིན་པའི་ཉམས་ལེན་དེ་གཅིག་རོ། བཅུ་པ་ཡེ་ཤེས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པར་ཐོབ་པ་ད་རིམ་པས་རེད་རོ། ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། ཐབས་སྟོབས་སྨོན་ལམ། ཡེ་ཤེས། ད་དེ་འདྲས་བྱས་ནས་དམིགས་བསལ་གྱི་རེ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 ་ཐོབ་ཡོད་རེད། དེ་ཡིན་པ་ཡིན་ཙང་ས་10་དེ་བཞག་དགོས་རེད། བཞག་དགོས་པའི་རྒྱུ་མཚན་དེ་ཕར་ཕྱིན་10་ལ་ཨ་ནི་ཉམས་ལེན་མ་འདྲ་བའི་གི་ཁྱད་པར་སླེབས་ཡོད་རེད། དེ་ཡིན་པ་ཡིན་ཙང་ས་10་དེ་བཞག་དགོས་རེད་ཅེས་ཀྱི། གཉིས་པ། ཡོན་ཏན་གྱི་གྲངས་འཕེལ་བའི་གི་ཁྱད་པར། ད་ས་དང་པོ་ལས་གཉིས་པ་ཡོན་ཏན་ཆེ་གི་རེད། གཉིས་པ་ལས་གསུམ་པ་ཡོན་ཏན་གྲངས་ཀ་མང་རེད་ཟེར་བ་དེ་རོ། གཉིས་པ་ས་དང་པོ་རྗེས་ཐོབ་ཏུ་ཡོན་ཏན་ཟེར་བ་དེ་རྗེས་ཐོབ་ཀྱི་གནས་སྐབས་སུ་ཡོང་གི་རེད་ཟེར་ལབ་པ་རེད་རོ། ཡོན་ཏན་ག་རེ་ཟེར་བ་ཡིན་ན། ད་ལྟ་རྗེས་ཐོབ་དང་མཉམ་གཞག་གཉིས་བཞག་ཡིན་པ་ངས་ཚོ་མཉམ་གཞག་ཟེར་བ་དེ་སྒོམ་བརྒྱབ་བསྡད་པའི་གནས་སྐབས་སུ། རྗེས་ཐོབ་ཟེར་བ་དེ་སེམས་ཅན་གྱི་དོན་དག་སྒྲུབ་ཆོས་བཤད་རོགས་པ་བྱེད་བསྡད་པའི་གནས་སྐབས་སུ་རྗེས་ཐོབ་ཟེར་ཡ་དེ་ལ་ཡིན་པ། ད་རྗེས་ཐོབ་གནས་སྐབས་སུ་ཐོབ་རེད་ཟེར་ཡོན་ཏན་ཟེར་བ་དེ་རེད་བ། ས་དང་པོ་རྗེས་ཐོབ་དང་སྐད་ཅིག་མ་གཅིག་ལ་སྐད་ཅིག་མ་ཟེར་དུས་ཨེ་འདྲས་ཀྱི་བྱེད་པ་དེའི་ཚེ་ན། ཨ་ནི་ཆ་65་ཕར་བགོ་བཤའ་བརྒྱབ་རྗེས་དེའི་གི་ཆ་གཅིག་གི་དུས་ཚོད་ལ་ཟེར་ལབ་པ་རེད། སྐད་ཅིག་མ་གཅིག་ཟེར་དུས་དེ་འདྲས་ཅིག་ལ་གོ་དགོས་རེད། ཨ་ནི་ཨེ་འདྲས་ཀྱི་ངེད་ཚོ་སྐྱེས་བུ་དམ་པའི་སེམས་འཁོར་རྟོགས་པ་ཟེར་ལབ་པ་རེད། ཅེས་ཞུ་བ་དེའི་ཚེ་ན། དུས་ཚོད་ཐུང་ཐུང་ཅིག་མ་གཏོགས་མི་འདུག་ཨེ་འདྲས་ཅིག་ཚེ་ལ། དེའི་གི་དུས་ཚོད་དེ་ལ་བགོ་བཤའ་65་བརྒྱབ་ནས་དེ་འདྲའི་གི་61་གི་ཆ་ཚད་གཅིག་གི་ཚེ་ལ། སྐད་ཅིག་མ་གཅིག་ལ་སངས་རྒྱས་100་ཡི་ཞལ་མཐོང་ཐུབ་རེད་ཟེར་བ། སངས་རྒྱས་མ་འདྲ་བ་100་ཡི་ཞལ་མཐོང་ཐུབ་རེད། ད་ང་ཚོ་ཡིན་ན་མཐོང་ཐུབ་མ་རེད་བ། ཡ་སྒོམ་ག་ཚད་བརྒྱབ་བྱས་ན་སངས་རྒྱས་གཅིག་གི་མཐོང་བ་ཡིན་ན་ད་སངས་རྒྱས་གཅིག་དེ་འདྲའི་གཅིག་གི་ཚེ་ལ་སངས་རྒྱས་100་ག་བ་གཅིག་ཡིན་ནོ་མཐོང་ཐུབ་མ་རེད་བ། ཡ་དུས་ཚོད་ཞེ་པོ་ཐུང་ཐུང་རེད་བ། དུས་ཚོད་ཞེ་པོ་ཐུང་ཐུང་གཅིག་ནང་ལོགས་ལ་སངས་རྒྱས་100་ཡི་ཞལ་མཐོང་ཐུབ་རེད། ཁོ་ག་རེ་ཟེར་ན། ང་ཚོ་འདི་རེད་དོ། ནང་པ་སངས་རྒྱས་པའི་གི་གཞུང་གི་ནང་ལོགས་ལ་བཤད་ཡོང་དུས། སངས་རྒྱས་དང་མ་རྒྱས་ཟེར་བ་དེ་ཨ་ནི་འདི་འདྲས་ཀྱི་རེད། རྣམ་འགྱུར་དེ་ཡར་རྒྱས་འགྲོ་དགོས་ཡོད་རེད། རྣམ་འགྱུར་དེ་རེད་བ། མི་དེ་རྣམ་འགྱུར་ག་ཚད་ཚད་ཡར་རྒྱས་སོང་བ་ཡིན་ན་མི་དེ་རྟོགས་པ་མཐོན་པོ་དང་ཨ་ནི་དེ་འདྲས་ཅིག་ལ་བརྩི་དགོས་རེད་ད། ངེད་ཚོ་འདི་རྒྱལ་བ་རིན་པོ་ཆེ་དང་ད་ཁོང་ཚོ་དངོས་གནས་ཀྱི་ཨ་ནི་སྤྲུལ་སྐུ་དང་ཡང་སྲིད་ཟེར་བ་དེ་ཡོད་ན་ད་ཁོང་ཚོ་ལྟ་བུ་ཅིག་རེད་ཤག་ཟེར་ནས་ཨ་ནི་མི་དེ་ཚོ་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་རྣམ་འགྱུར་གཞན་དང་མ་འདྲ་བ། ཨ་ནི་དེའི་ངེད་ཚོ་ལྡེ་མོ་ནང་ལ་ཡོད། ཤེས་རབ་མྱུར་བ་ཟབ་པ། ཨ་ནི་རླབས་ཆེ་བ་ཟེར་བ། མྱུར་བ་ཟེར་དུས་མགྱོགས་པོ་ཞེ་པོ་ཅིག་དེ་འདྲ་ཅིག་ཧ་གོ་ཐུབ་པ། མི་ཁ་ཤས་དེ་འདྲ་འདུག་ལབ་སོང་ལབ་སོང་ཧ་གོ་ཐུབ་མཁན། མིའི་སོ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 ་རྣམ་འགྱུར་འདུག་ང་འདི་མི་ག་རེ་ཟེར་ན་མགྱོགས་པོ་མགྱོགས་པོ་འགྱུར་ཐུབ་མཁན་དེ་མིན། རྩོད་པ་རྒྱག་པའི་སྐབས་ལ་ཨེ་འདྲ་ཡོད་རེད། མི་ཁ་ཤས་ཕ་གི་ལ་རྩོད་པ་ཞེ་པོ་ཅིག་རིག་པ་མྱུར་པོ་ཞེ་པོ་ཡོད་ཅོག་མགྱོགས་པོ་ཞེ་པོ་ཡོད་ཅོག་བྱས་ན་ཕར་ཕྱོགས་མི་དེ་ཁ་ལ་ལབ་མ་ཐག་ཏུ་ཁོ་འགྱུར་ཚར། འགྱུར་ཚར་ནས་ཕར་ལྟ་ས་གཏོང་ས་ཚུར་ལབ་ས་ཕར་ང་དེ་ལབ་སོང་ཁྱོད་ནི་འགྱུར་ཐུབ་མེད། ག་རེ་ལབ་འདུག་ད་དེ་ག་འདྲ་ལབ་སོང་ས་ས་དེའི་བར་མིག་ལྟ་ས་གཏོང་ས་གང་ག་འགྲོ་ས་གང་ག་ལབ་ཚར། ད་ཡང་གཞན་པ་ཅིག་བསམ་བློ་གཏོང་དུས་ཡང་གང་ག་དེ་ལ་ང་དེ་མགྱོགས་པོ་དེ་མེད། མིའི་གི་རིགས་ལ་རྣམ་འགྱུར་ལ་རིགས་གཉིས་ཡོད་རེད། རྣམ་འགྱུར་ག་ལེ་ག་ལེ་འགྲོ་བསྡད་མཁན་གི་རིགས་དེ་ལ་བརྗེད་ཁག་པོ་ཞེ་པོ་ཡོད་རེད། ཡང་དེ་ཚོ་དེའི་རྣམ་འགྱུར་དེ་གི་ཅིག་འགྱུར་སོང་ན་ཞེ་པོ་བརྟན་པོ་འགྱུར་འགྲོ་རེད། དེ་ནས་ཁོ་བརྗེད་ཁག་པོ་ཞེ་པོ་ཅིག་ཡོད་རེད། རྣམ་འགྱུར་མགྱོགས་པོ་ཞེ་པོ་འགྱུར་འོང་མཁན་རིགས་དེ་ཚོ་ལ་ཡང་མགྱོགས་པོ་བརྗེད་ཀྱི་རེད། དེ་རིགས་དེ། ང་ཚོ་རྣམ་འགྱུར་དེ་ལ་ད་གཉིས་ཀ་ཡོད་ཅོག་ཡོད་མི་མང་པོ་རེད། ཧ་ལས་པའི་གི་ཁ་ཤས་མགྱོགས་པོ་ཡོད་པ་གོ་ཤེས་ལ་ཡང་བརྗེད་ཡ་མེད་ཅོག་དེ་འདྲའི་གི་ད་དེ་འདྲའི་ལབ་རེད། ད་དེ་འོ་དེའི་སྐད་ཆ་དེ་བཤད་ཡོད་རེད། ད་ན་ད་ང་ཚོ་རྟོགས་པ་ཡར་རྒྱས་འགྲོ་དང་མ་འགྲོ་ཟེར་བ་དེ་མགྱོགས་པོ་ཞེ་པོ་ཅིག་ཧ་གོ་ཐུབ་མཁན། ཨ་ནི་དེ་ལ་ངེས་ཚར་དུས་ཡུན་རིང་པོ་འགྱུར་ཐུབ་མཁན། ད་དེ་ཚོ་རྣམ་འགྱུར་དེ་ནི་གོང་འཕེལ་འགྲོ་བ་ས་དང་པོ་གཉིས་པ་ནས་ཡར་འགྲོ་ཚུལ་དེ་སྐད་ཆ་བཤད་འོང་དུས་ང་ཚོ་ཁ་ཤས་དེ་འདྲའི་ལབ་རེད། དགོན་པ་ནང་ལ་རྩེད་མོ་ལབ་ཅིག་བྱས་ནས་ཨེ་འདྲའི་ལབ་ཡ་ཡོད་རེད། ཡང་སྲིད་ཟེར་བ་དེ་ཁ་ཤས་རྩེད་མོ་ལབ་བྱས་ནས་སྐྱེ་བ་སྔ་ཕྱི་གྲུབ་པའི་གི་འཐུས་ཤོར་རེད་ཟེར་ལབ་རེད། འཐུས་ཤོར་ཟེར་ལབ་འོང་དུས་ང་སྐྱེ་བ་སྔ་མ་དེའི་སྐྱེ་བ་སྔ་མ་ཡིན། ང་དེའི་སྐྱེ་བ་ཕྱི་མ་ཡིན་ཟེར་ནས་བཤད་ཀྱི་ཡོད་རོ། ཁོ་འཐུས་ཤོར་རེད། ཁོ་ག་རེ་ཟེར་ན་ཨེག་ཛམ་པལ་འདྲ་བོ་ཆགས་ཡོད་རེད། རྣལ་འབྱོར་མངོན་སུམ་གྲུབ་པའི་མི་མཐུན་ཕྱོགས་ཟེར་ལབ་རེད། རྣལ་འབྱོར་མངོན་སུམ་ཟེར་བ་དེ་རྟོགས་པ་ཡར་ཡར་རྒྱས་འགྲོ་བྱས་ནས་ད་ཁ་ཤས་ཁ་ཤས་དེ་འདྲ་ཡོང་འོང་རོ། ཡང་སྲིད་ཡིན་ཟེར་བ་དེ་སྐུ་གོང་མ་དེ་ལ་མཁས་པ་ཧ་ལས་པ་ཞིག་ཡོད་དེ་ཅོག་ཨ་ནི་ཕྱི་མ་དེ་ལ་ག་གེ་ཅིག་མ་ཤེས་ཅོག་དེ་འདྲ་ཡོང་འོང་རོ། ད་དེའི་རིགས་ལ་སོགས་པ་དེ་ད་འདི་ཚོ་གི་གནོང་འདུག་ལབ་ད། ག་རེ་ཟེར་ན། སྐྱེ་བ་སྔ་མ་དེ་ལ་རྣམ་འགྱུར་ཡོད་ཅོག་མཁས་པ་དེ་འདྲ་ཅིག་ཡིན་ན་སྐྱེ་བ་ཕྱི་མ་དེ་ལ་དེ་ནང་བཞིན་ཅིག་དགོས་འདུག་ཟེར་ལབ། ད་ཁོ་ག་རེ་ཟེར་ན་དེ་ཡང་སྲིད་དངོས་གནས་ཡིན་པ་ཡིན་ན་ཨ་ནི་དེ་འདྲ་ཅིག་དགོས་འདུག་ཟེར་ལབ། ད་སྔོན་མ་དེ་ལ་མཁས་པ་དང་ཞི་བའི་ཡིན་པ་གང་ཞིག་ལ་ད་ལྟ་ལ་གང་ཡང་མ་ཤེས་མཁན་དེ་འདྲ་ཡོད་རེད་རོ། ད་འདི་ཚོ་ཏག་ཏག་རེད་མི་འདུག་ཟེར། འོ་དེ་འདྲའི་རྩེད་མོ་དེ་མཉམ་དུ་ལབ་མཁན་ཡོད་རེད། ད་གང་ལྟར་འོ་ད་འདི་ཚོ་ལབ་པ་རེད། ག་རེ་ཟེར་ན་ས་དང་པོ་ལས་གཉིས་པ་དེ་ཡག་གི་རེད་ཟེར་ལབ་འདུག་ཡོད་དེ་དེ་གཅིག་རེད། ས་དང་པོ་རྗེས་ཐོབ་དང་སྐད་ཅིག་མ་གཅིག་ལ་སངས་རྒྱས་བརྒྱ་ཡི་ཞལ་མཐོང་ཐུབ་ཀྱི་རེད་ཟེར་གཅིག་གཅིག་རེད་བ། ད་དེ་ནས་ཕར་ཀློག་ཡིན་ན་ངས། དེ་དག་གིས་བྱིན་གྱིས་བརླབས་པའི་གི་ཤེས་པ་ཐོབ་པ། དེ་བཞིན་ལ་རྣམ་དཔྱོད་ད། རྣམ་དཔྱོད་དེ་ད་ག་རེ་ཟེར་བསམ་བློ་ཡག་པོ་བཏང་བ་ལ་ཟེར་བ་རེད། ཚེ་སྔོན་མ་གི་རྣམ་དཔྱོད་ཡག་པོ་ཡོད་ན་ད་ཚེ་ད་རེས་བྱུང་བ་རེད་ཟེར་བ་རེད། ག་རེ་རེད། དེ་རྣམ་དཔྱོད་གཙོ་བོ་དེ་ད་ག་བ་ལེགས་པར་གོ་ག་འདྲ་ཅིག་ལེན་དགོས་རེད། རྣམ་དཔྱོད་ཟེར་བ་དེ་ལ་གཉིས་འདུག་ཚེ་སྔོན་མའི་གི་ལས་བསགས་པ་ལ་བརྟེན་ནས་མི་ཁ་ཤས་རང་བཞིན་ལྷན་སྐྱེས་ཀྱི་རིག་པ་ཡག་པོ་ཞེ་པོ་རྣམ་དཔྱོད་ཡོད་ཅོག་ཨིན་ཊེ་ལི་ཇེན་སི་ཟེར་ཡ་ཞེ་པོ་ཡག་པོ་ཡོད་ཅོག་འདུག་མི་ཁ་ཤས་ལས་དང་པོ་དེ་དེ་ཙམ་མེད་ན་ཡང་ཨུ་ཚུགས་བརྒྱབ་ནས་རིག་པ་དེ་ལ་ཡང་ཡར་རྒྱས་གཏོང་ཡ་ཞེ་པོ་འདུག་སློབ་སྦྱོང་བྱེད་ཡ་དེ་ལ་ང་ཚོ་དཔེ་གསལ་བོ་འདུག་འདིའི་ནང་ལོགས་ལ། རེད་ཅེས་ཁྱོད་ཚོ་རྒྱ་གར་ལུང་པ་ལ་སྐྱེས་བྱས་ནས་ཁྱོད་ཚོ་ཆུང་ཆུང་སྒང་ལ་སློབ་སྦྱོང་མང་པོ་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་འདིའི་གི་མཚན་ཉིད་དཔེ་ཆ་དང་འདིའི་གི་གཞུང་དེ་ཚོ་ལྟ་འོང་དུས་ལམ་སང་ལམ་སང་མགོ་ཚོས་འདུག་ང་ཚོ་ཡང་ཁག་ཅིག་ང་ཚོ་བོད་ལ་སླེབས་འོང་ཆོག་ཆུང་ཆུང་སྒང་ལ་སློབ་སྦྱོང་ཁྱོན་ནས་བྱེད་མ་མྱོང་དུས་ཡང་ལམ་སང་གི་འཇུ་མ་ཐུབ་པའི་གི་ཁྱད་པར་གྱི་ཐོག་ཁོ་དེ་རིག་པ་སྦྱོང་དང་མ་སྦྱོང་གི་ཁྱད་པར་རེད་འདུག་རིག་པ་སྦྱོང་བ་ཡིན་ན་ཁོ་འདི་ལམ་སང་ཧ་གོ་ཡག་གི་ཁྱད་པར་གྱི་འདུག་ཚེ་འདི་ལ་ཡར་རྒྱས་ཡོང་འགྲོ་ཡ་ཡོད་རེད། ལྷན་སྐྱེས་ཀྱི་ཡོད་རེད། ད་མི་ཁ་ཤས་ཀྱི་ཆུང་དུས་ཁོང་ནས་ལ་རིག་པ་ཡག་པོ་ཞིག་ཡོད་དེ་ཆོག་ཁ་ཤས་མེད་ཆོག་དེ་འདྲས་འདུག་ད་ལྟ་ཚེ་སྔོན་མ་རེད། ཨ་ནི་ཚེ་འདི་ལ་སྦྱོང་དང་མ་སྦྱོང་གི་སྟེང་ནས་ཁྱད་པར་ཡོད་རེད། ང་ཚོ་འདི་ལ་སློབ་སྦྱོང་བྱེད་དེ་འགའ་དེ་ཚོ་ཁ་ཤས་རེད་ཅེས་ཆུང་ཆུང་སྒང་སློབ་སྦྱོང་ཁྱོན་ནས་བྱེད་མ་མྱོང་དུས་ཏོག་ཙམ་ཁག་པོ་འདུག་ང་ཚོ་སོགས་འདྲ་དེ་འདྲས་བྱས་ན་ཆུང་ཆུང་སྒང་ལ་སློབ་སྦྱོང་བྱེད་མྱོང་མེད་རེད། ད་དེ་བྱེད་དུས་ཁག་པོ་འདུག་ཆུང་ཆུང་སྒང་ལ་སྤུ་ལོ་4-5་ནས་སློབ་སྦྱོང་སྦྱོང་བྱ་རྒྱུ་དེ་ཚོ་ཡང་ཀྱི་ཁོ་ཁ་ཕྱོགས་ཙམ་རེད་མ་གཏོགས་ལམ་སང་མགོ་ཚོས་འགྲོ་གི་འདུག་དེ། འོ་དེ་འདྲས་རེད། ཨ་ལས་ལགས་སོ་ཐུགས་རྗེ་གནང་། དེ་དག་གིས་བྱིན་གྱིས་བརླབས་པའི་གི་ཤེས་པ་ཐོབ་ཟེར་ལབ་དུས་སངས་རྒྱས་བརྒྱ་ཞལ་མཐོང་རེད་བ། ཨ་ནི་དེའི་གི་བྱིན་གྱིས་བརླབས་པའི་གི་ཤེས་པ་དེ་འདྲས་ཐོབ་གི་རེད་ཟེར་རོ། སངས་རྒྱས་ཀྱི་ཞིང་བརྒྱར་འགྲོ་ནུས། སངས་རྒྱས་ཀྱི་སྤྲུལ་པ་བཏང་ནས་སངས་རྒྱས་ཀྱི་ཞིང་བརྒྱ་ཟེར་དེ་འདྲས་འགྲོ་ཐུབ་གི་རེད་ཟེར་ལབ་རོ། སྐད་ཅིག་མ་གཅིག་ལ། སྐད་ཅིག་མ་འདི་འདྲས་གཅིག་གི་ཚེ་ལ་སངས་རྒྱས་བརྒྱ་ཡི་ཞིང་ཁམས་དེ་འདྲས་འགྲོ་ཐུབ་གི་རེད་ཟེར་རོ། གྱིས་ཞིང་བརྒྱར་སྣང་བར་བྱེད་ནུས་ཟེར་བ། ཨ་ནི་ཞིང་སྣང་བར་ཟེར་དུས་མཐོང་ཐུབ་ཀྱི་རེད་ཟེར་བ། ཨེ་ཕི་རོལ་བྱེད་ཐུབ་ཀྱི་རེད་ཟེར་བ། དེ་འདྲ་བྱེད། འཇིག་རྟེན་གྱི་ཁམས་མི་འདྲ་བ་བརྒྱ་གཡོ་བར་བྱེད་ནུས། གཡོ་ཟེར་བ་དང་འཇིག་རྟེན་གྱི་ཁམས་མི་འདྲ་བ་བརྒྱ་དེ་འདྲ་གཡོ་ཟེར་དུས་ད་འགུལ་སྐྱོད་རྒྱག་ཡག་དེ་འདྲ་བྱེད་རོ། དེ་འདྲ་བྱེད་ཐུབ་ཀྱི་རེད་ཟེར་བ་རོ། བསྐལ་པ་བརྒྱ་གནས་ནུས། ད་ཀོ་ཅིག་བསྐལ་པ་ནས་བསྐལ་པ་སྤྲུལ་པ་གཏོང་བྱས་ནས་ང་ཚོ་དེ་འདྲ་ཡོད་རེད་ལབ་རོ་ད། རྗེ་བཙུན་བྱམས་པ་དེ་མ་རེད། འཕགས་པ་ཐོགས་མེད་དེ། དགའ་ལྡན་ལ་ཡར་ཕེབས་རེད་བ། ལྷ་ཡུལ་ལ་ཕེབས་རེད་བ། ལྷ་ཡུལ་ལ་ཕེབས་ནས་ཨ་ནི་ཡིད་ལ་ཕེབས་ནས་ང་ཚོ་ཚོགས་དུས་གཅིག་ལབ་འདུག་ང་ཚོ་དུས་ཚོད་གཅིག་པི་རི་ཡོཌ་གཅིག་དཔེར་ན་ཚོགས་ཚོགས་ཡོང་དུས་ཆུ་ཚོད་9་པ་ནས་10་པ་བར་དུ་གཅིག་ཚོགས་ཡོང་མ་གཅིག་གྲོལ་ཡོང་11་ནས་ཡང་ཚོགས་གཅིག་བྱེད་འདུག་དེ་འདྲའི་གཅིག་གི་དུས་ཚོད་ཅིག་བསྡད་ཡོད་ལབ་པ་རེད། འཛམ་བུ་གླིང་འདི་ལ་མི་ལོ་500་འགྲོ་རེད་ལབ་པ་རེད་དུས་ཚོད། ད་ལྷ་ཡི་དུས་ཚོད་དང་ང་ཚོ་གི་དུས་ཚོད་དེ་ལ་མ་འདྲ་བའི་ཁྱད་པར་ཡོད་རེད། ཤེས་མ་གཏོགས་དེ་ཁྱད་མཚར་གྱི་འདུག་སྐད་ཅིག་མ་གཅིག་ལ་ཨ་ནི་བསྐལ་པ་བརྒྱ་གནས་ནུས་ཟེར་དུས་ག་ལ་འོ་རེད་བསམ་ས་འདྲ་བོ་འདུག་དེ་བསྐལ་པ་བརྒྱ་ད་དེ་འདྲ་གཅིག་ལ་དེ་གོ་རྒྱུ་ཚོར་རྒྱུ་མི་འདུག་བསམ་ས་ཡང་དེ་གཅིག་ས་ཆ་དང་དུས་ཚོད་དང་མ་འདྲ་བའི་གི་ཁྱད་པར་དེ་འདྲ་ཡོད་ས་རེད་རོ། བསྐལ་པ་བརྒྱ་གནས་ནུས། བསྐལ་པ་བརྒྱའི་སྔོན་དུ་ཕྱི་མའི་གི་མཐའ་ཡང་ཡང་དག་པར་ཡེ་ཤེས་ཀྱི་གཟིགས་པ་འཇུག་ནུས་ཟེར་བ། ད་བསྐལ་པ་བརྒྱ་ཡར་མཐོང་ཐུབ་རེད་ཟེར་བ། སྐྱེ་བ་སྔོན་མ་བསྐལ་པ་བརྒྱ་མར་མཐོང་ཐུབ་རེད་ཟེར་བ། དེ་འདྲའི་གི་ཡོན་ཏན་ཐོབ་རེད་ཟེར་བ། ས་དང་པོའི་གནས་སྐབས་སུ། ཆོས་ཀྱི་སྒོ་མོ་མི་འདྲ་བ་བརྒྱ་འབྱེད་ནུས་ཟེར་བ། ད་ཆོས་ཀྱི་སྒོ་འབྱེད་ཟེར་ལབ་འོང་དུས་ཆོས་མ་འདྲ་བ་ཤེས་ཡག་དེ་འདྲའི་གི་ཨ་ནི་བརྒྱ་ཐམ་པ་དེ་འདྲ་ཤེས་ཐུབ་རེད། སེམས་ཅན་བརྒྱ་སྨིན་པར་བྱེད་ནུས། སྨིན་ཟེར་བ་དེ་ག་ལབ་པ་རེད་ཟེར་ན་དེ་ལབ་པ་རེད། སེམས་ཅན་ལ་ཆོས་བཤད་ནས་སེམས་ཅན་དེ་ཚོ་ལམ་ལ་ཞུགས་ཀྱི་རེད་བ། སེམས་ཅན་ཁ་ཤས་རྒྱུད་ལ་བྱང་ཆུབ་སེམས་སྐྱེ་རེད། ཁ་ཤས་རྒྱུད་ལ་སྙིང་རྗེ་ཆེན་པོ་སྐྱེ་རེད། ཁ་ཤས་རྒྱུད་ལ་ཉན་ཐོས་ཀྱི་སེམས་སྐྱེ་འོང་རེད། ཁ་ཤས་རྒྱུད་ལ་རང་རྒྱལ་གྱི་སེམས་སྐྱེ་ཐུབ། སྨིན་ཟེར་ན་མ་ཟེར་ན་ལམ་རྒྱུད་ལ་སྐྱེ་ཐུབ་རེད་ཟེར་ལབ་པ་རེད་རོ། ད་འདི་ཚོ་མང་ཆེ་ཤོས་ཀྱི་ནང་པའི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ད་ལྟ་ནང་པའི་གི་ཚན་རིག་ནང་པའི་གི་ཆོས་ནང་པའི་གི་སའེན་སི་ཟེར་ཡ་ཆེད་དེ་ཡ་རེད། འཆད་དགོས་པའི་གནད་འགག་དེ་རེད་ད། ནང་པའི་ཆོས་ཟེར་བ་དེ་རེད་ད་འདི་ཚོ། རེད་བ། ད་ང་ཚོ་ཡིད་ཆེས་སྟེང་ནས་འགྲོ་ཡ་རེད་མ་གཏོགས་པ་ལ། ད་ཚན་རིག་པ་དེ་ཚོ་ལ་བཤད་པ་ཡིན་ན་ད་ཁྱོད་ཁ་ཡུག་ལ་འོར་ད་འཆད་དགོས་རྒྱུ་མཚན་དེ་རེད་འདི་ཚོ། རེད་བ། ད་ང་ཚོ་ལ་བཤད་པ་ཡིན་ན་ང་ཚོ་གི་འོ་ད་དེ་ཡིད་གཟིགས་པ་རེད་ཟེར་གོ། འོ་དེ་ཡོད་ཀྱི་རེད་ཟེར་ཡ་གི་འགྲོ་གི་ཡོད་རེད་བ། ཚན་རིག་པ་དེ་ཚོ་ལ་བཤད་པ་ཡིན་ན་ཆོས་ཁས་མི་ལེན་མཁན་དེ་ཚོ་འདི་ཚོ་བཤད་ཡོང་བ་ཡིན་ན་ཉན་ཁོ་རང་ཉན་མ་རེད་དེ། ད་ཁྱོད་ཁ་ཡུག་ལ་འདི་འདྲའི་ལབ་ནས་ཁྱོད་ཁ་ཡུག་རེད་ལབ་ད་རོ། ད་ང་ཚོ་བཀའ་བསྟན་འགྱུར་ནང་ལ་རྒྱལ་བ་རིན་པོ་ཆེ་དུས་ཚོད་རིང་པོ་ཅིག་ལ་ནང་པའི་གི་ཚན་རིག་ནང་པའི་གི་སའེན་སི་ད་ག་རེ་ཟེར་ན་ཚན་རིག་ནང་པའི་གི་ལྟ་གྲུབ་ནང་པའི་གི་ཆོས་ཟེར་བ་མང་པོ་ཅིག་འཆད་བསྡད་འདུག་དཔེ་ཆ་དེ་ཚོ་ཁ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 ་འཆད་བསྡད་འདུག་ནང་པའི་ཆོས་དེ་ནང་པ་ལ་མ་གཏོགས་པ་ལ་ཁས་ལེན་མ་རེད། ཕན་ཐོགས་ཡོད་མ་རེད་གསུངས་བསྡད་འདུག་འོ་འདི་ཚོ་རེད། ད་ནང་པའི་ཆོས་རེད་དེ་ཚོ། དྲི་བ་འདྲ་འདུག་འདུག་མི་འདུག་ནང་པའི་ཆོས་སྐོར་ལ་དྲི་བ་ཏོག་ཙམ་དྲིས་ད་ག་ཚོ། དེ་རེད། ས་ད་དེ་རེད་རོ། རང་གི་ལུས་ག་རེ་ཟེར་ན་སེམས་ཅན་བརྒྱ་སྨིན་རང་གི་ལུས་བརྒྱ་སྤྲོ་ནུས། རང་གི་ལུས་མ་འདྲ་བ་བརྒྱ་སྤྲོ་བ་གཏོང་ཐུབ་རེད་ཟེར་ལབ་རེད་རོ། སྤྲོ་བ་བརྒྱ་གཏོང་ཐུབ་རེད་ཟེར་མ་འདྲ་བ། རང་གི་ལུས་རེ་རེའི་འཁོར་དུ་བྱང་སེམས་འཕགས་པ་བརྒྱ་གིས་བསྐོར་བ་བྱེད་ནུས། ཨ་ནི་སོ་སོ་གི་ལུས་བརྒྱ་སྤྲོ་ནུས་པ་ཅིག་དེ་མི་འདྲའི་བྱང་ཆུབ་སེམས་དཔའི་གི་འཁོར་དེ་འདྲའི་བརྒྱ་བརྒྱ་དེ་འདྲའི་གི་བསྐོར་ཐུབ་ཡ་ཨེ་འདྲའི་གི་ནུས་པ་གཏོང་ཡ་ཡོད་རེད་ཟེར། ད་ས་དང་པོ་ཟེར་བ་དེ་ཐོབ་པ་ཡིན་ན་ཕན་ཡོན་སྐད་ཆ་དེ་བཤད་ཡོད་རེད་རོ། དོན་དག་རྡོག་རྡོག་ས་དང་པོ་ཐོབ་པ་དེ་ས་དང་པོ་ཟེར་བ་དེ་ཐོབ་པ་ཡིན་ན་ད་ག་ཡོད་རེད་ཟེར་ལབ་འོང་དུས་ད་དེ་འདྲའི་ཡོད་རེད། ཁ་ཉིན་སུ་རེད་དེ་ཅི་ཡིན་ན་ཅི་ས་དང་པོ་ཐོབ་པའི་གི་དྲི་བ་ག་རེ་ཕན་ཡོན་ག་རེ་ག་རེ་ཡོད་རེད་ཅེས་དྲི་བ་ཅིག་གཏོང་མ་སོང་། དེ་འོག་ལ་སླེབས་རེད་ལབ་ཡིན་མ། ས་དང་པོ་གི་ཕན་ཡོན་ཟེར་བ་དེ་ད་འདི་ཚོ་རེད། ས་དང་པོ་ཐོབ་དུས་ཨེ་འདྲ་ཅིག་ཡོད་རེད་ཟེར་རོ། ད་ང་ཚོ་ཁོ་ཡོན་ཏན་ཟེར་དགོས་ན་ཕན་ཡོན་ཟེར་དགོས་ན་ད་དེ་འདྲ་ཅིག་ཡོད་རེད། ས་དང་པོ་ལ། གཉིས་པ་ལ་ད་དེ་ནས་རེད་དོ། ས་གཉིས་པ་ལ་ག་ལབ་ན་ས་གཉིས་པ་ལ་དེ་འདྲ་བའི་གི་ཡོན་ཏན་སྟོང་ཕྲག་སྡེ་ཚན་12་ཟེར་བ། ད་ད་གིན་བརྒྱ་ཕྲག་ཡིན་པ། ད་ད་ལྟ་སྡེ་ཚན་དེ་ལ་12་12་འདུག་བ། རེད་བ་ཡ། གཞན་བརྒྱ་སྤྲོ་ནུས་པ། སངས་རྒྱས་བརྒྱ་མཐོང་ནུས་པ། གཅིག་གཅིག་གཅིག་བྱེད་ནུས་པ་ཟེར་12་བརྩིས་ཤིག་འདུག་ད་ས་དང་པོ་ལ་བརྒྱ་ཕྲག་12་བྱེད། གཉིས་པ་ལ་སྟོང་ཕྲག་12་བྱེད། ད་ཡ་ཡ་ཡ་བརྩི་ཤར་ད། ད་བརྩི་ཡ་དེ་རེད་རེད་བ། 12་བརྩིས་སོ་དེ་ལ། ཨ་ནི་གསུམ་པ་ལ་འབུམ་ཕྲག་12། བཞི་པ་ལ་བྱེ་བ་ཕྲག་12། ལྔ་པ་ལ་བྱེ་བ་སྟོང་ཕྲག་ད་དེ་ཚོ་ག་ང་ད་ལ་གྲངས་ཀ་བརྩི་ཡ་རེད་དོ། དགུ་པ་ལ་བྱེ་བ་འབུམ་ཕྲག་12། ཨ་ནི་10་པ་ལ་སངས་རྒྱས་ཀྱི་ཞིང་བརྗོད་དུ་མེད་པའི་ཡོན། བརྗོད་དུ་མེད་པའི་ད་དེ་ཚོ་གྲངས་ཀ་རེད་རོ། བརྗོད་དུ་མེད་པའི་ཡོན་རྡུལ་ཕྲ་རབ་གྲངས་མཉམ་པའི་ཡོན་ཏན་12་ཐོབ་པའི་གི་ཕྱིར། དེ་རེད། རྒན་ལགས། ཨ་ནི་དེ་སྤང་བྱ་གི་ཁྱད་པར་དེ་ག་རེ་ཡོད་རེད། སྤང་བྱ་ད་གིན་དེ་ག་རང་རེད། དེ་ད་ག་རེ་ཟེར་ན་བདག་འཛིན་ལ་ཕྲ་རགས་བྱས་ནས་དེ་སྤོང་ཡ་རང་རེད། དེ་བདག་འཛིན་དང་བདེན་འཛིན་གཉིས་དེ་ཕྲ་རགས་བྱས་ནས་དེ་སྤོང་ཡ་རང་རེད། སྤང་བྱ་དེ། ཨ་ནི། དེ་འདྲའི་གི་ཕྲ་རགས་བྱས་ནས་དེ་འདྲ་རེ་རེ་སྤོང་འོང་དུས་ཡོན་ཏན་དེ་འདྲའི་ཐོབ་རེད་ལབ་པ་རེད། རྣམ་སྨིན་གྱི་སྐྱེ་བ་ལེན་ཚུལ་གྱི་ཁྱད་པར་དེ་ག་རེ། རྣམ་སྨིན་གྱི་སྐྱེ་བ་ལེན་ཚུལ་ད་འོག་ལ་སླེབས་རེད་ད་དེ། དེ་འོག་ལ། ཨ་ལེ། ཨ་ལེ་ལགས་སོ། གསུམ་པ་ནས་ཟེར་དེ། གསུམ་པ་དེ་ག་རེ་རེད། གསུམ་པ་དེ་རེད། ས་དང་པོ་འཛམ་བུའི་གླིང་ལ་དབང་བསྒྱུར་བའི་གི་འཁོར་ལོས་བསྒྱུར་བའི་གི་རྒྱལ་པོ་སྐྱེ་བ་ལེན་ནུས། ག་རེ་ཟེར་ན། འཛམ་བུ་གླིང་དེ་ལ། འཛམ་བུ་གླིང་ཟེར་བ་དེ་ད་ང་ཚོ་འཛམ་བུ་གླིང་ལྷོ་འཛམ་བུ་གླིང་ ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ཨ་ནི་ཤར་ལུས་འཕགས་པོ་ཟེར་གླིང་བཞི་བརྩིགས་ཡོད། གླིང་བཞིའི་ནང་ནས་ལྷོ་གཅིག་པུ་ལ་དབང་བསྒྱུར་བྱེད་ཐུབ་མཁན་གྱི་རྒྱལ་པོ་སྐྱེ་བ་ལེན་ཐུབ་ཀྱི་རེད་ཟེར་བ། ཨ་ནི་ས་གཉིས་པ་ལ་གླིང་བཞི་ཟེར་ལབ་འོང་དུས་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར་གང་ག་ལ་དབང་བསྒྱུར་བྱེད་ཐུབ་པའི་གི་རྒྱལ་པོ་སྐྱེ་བ་ལེན་ཐུབ་ཀྱི་རེད་ཟེར་བ་ནུས་པ་འདྲ་བོ་དེ། ས་གསུམ་པ་ལ་33ཟེར། ད་ང་ཚོ་འདི་ནས་ཡར་བརྩི་འགྲོ་དུས་མདོ་ཁམས་ཡར་བརྩི་འགྲོ་དུས་33ཟེར་ཡར་ཀྱང་མཐོ་ཤོས་དེ་33རེད་བ། ཨ་ནི་དེ་མན་ཆད་གང་ག་ལ་དབང་བསྒྱུར་ཐུབ་པའི་གི་སྐྱེ་བ་ལེན་ཐུབ་ཀྱི་རེད། ད་ས་བཞི་པ་ལ་འཐབ་བྲལ། ལྔ་པ་ལ་འཕྲུལ་དགའ། ཨ་ནི་དྲུག་པ་ལ་འཕྲུལ་དགའ། བདུན་པ་ལ་ཞི་ཁྲོ་དབང་བྱེད། བརྒྱད་པ་ལ་སྟོང་སྤྱི་ཕུད་ཀྱི་བདག་པོ་ཚངས་པ་ཆེན་པོ། ཨ་ནི་དེ་རེད་ད། རི་ཡི་རྒྱལ་པོ་རི་རབ་འདི་ཡར་འགྲོ་ཚར། 33ཟེར་ཡ་དེ་རི་ཡི་རྒྱལ་པོ་རི་རབ་རྩེ་རྩེ་དེ་རེད་རོ། ད་དེ་ནས་ལ་ཡར་འཐབ་བྲལ་འཕྲུལ་དགའ་ཞི་ཁྲོ་དབང་བྱེད་ཟེར་དེ་འདྲ་ལ་མདོ་ཁམས་ཀྱི་ལྷ་དེ་ཚོ་རིམ་པས་རིམ་པས་གོང་ལ་ཡར་ཆགས་བསྡད་ཡོད་རེད་ལ་འོ་རོ། ད་མདོ་ཁམས་ལྷ་ཡི་ནང་ནས་མཐོ་ཤོས་མཐོ་ཤོས་དེ་ཚངས་པའི་གནས་ཟེར་བ་དེ་རེད་རོ། ད་དེ་མན་ཆད་གང་ག་དབང་བསྒྱུར་བྱེད་ཐུབ་པའི་གི་སྐྱེ་བ་ལེན་ཐུབ་རེད། རྣམ་སྨིན་སྐྱེས་པ་དེ་ལ། ཨ་ནི་ས་དགུ་པ་ལ་སྟོང་གཉིས་པའི་གི་བདག་པོ་གི་ཚངས་པ་ཆེན་པོ། ས་10པའི་འོག་མིན་སྐྱེས་ཟེར་ལབ་རོ། ད་འོག་མིན་ཟེར་བ་དེ་གཟུགས་ཁམས་ལ་ཡར་སླེབས་ཏེ་ཡོད་རེད། འོག་མིན་ཟེར་བ་དེ་གཟུགས་ཁམས་དེ་མན་ཆད་གང་ག་ལ་དབང་བསྒྱུར་བྱེད་ཐུབ་པའི་གི་སྐྱེ་བ་ལེན་ཐུབ་རེད། རྣམ་སྨིན་སྐྱེས་པ་ཟེར་བ་དེ་དེ་རེད། རེད་བ། ས་དེ་འོག་མིན། ས་10པ་འོག་མིན་དེ། གཟུགས་མེད་ལ་ནི། གཟུགས་ཁམས་རེད་གསུངས་རེད། གཟུགས་ཁམས་ག་འདྲ། འོག་མིན་ལ་གནས་གཉིས་ཡོད་རེད་བ། ད་ལྟ་དེ་འོག་མིན་ཟེར་བ་དེ་ང་ཚོ་ནམ་རྒྱུན་གྱི། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་དེ། ད་ལྟ་དེ་འོག་མིན་སྟུག་པོ་བཀོད་པའི་གི་ཞིང་ཟེར་བ་དེ་ལོགས་ཀ་རེད། དེའི་འོག་མིན་ཟེར་བ་དེ་ཨ་ནི་ད་ལྟ་དེ་ཕལ་ཆེར་གྱི་རེད། གཟུགས་ཁམས་ལ་གཟུགས་ཁམས་གནས་རིས་10པོའི་གི་ནང་ལ་འོག་མིན་ཟེར་བ་ཅིག་ཡོད་རེད། དེ་ཕལ་ཆེར་རེད། ཨ་ལས། ཡ་ཡ་ཡ། འོག་མིན་ཟེར་བ་དེ་ཡི་གེ་གཅིག་པ་རེད་དེ་གཉིས་ཡོད་རེད། ཨ་ལས། ཨོ། དེ་འདྲའི་ཅིག་དེ་ནས་ད་ལྟ་ང་ཚོ་ད་རྩོད་པའི་སྐོར་ལ་ཏོག་ཙམ་ལབ་ཡིན། ད་དེ་འདྲའི་འདྲ་སེ་དེ་རིང་དེ་ལ་བཞག་ན་མགྱོགས་པོ་ཕྱུག་པོ་མ་སོང་ན་ང་ཚོ་ག་སེ་ཐོབ་ཐོབ་ག་ལེ་ག་ལེ་འགྲོ་ན་འགྲིག་ས་མ་རེད། རྒན་ལགས་ང་ག་རེ་འཁྲུགས་ལབ་ན་དེ་ཡང་ད་དང་པོ་གཉིས་པ་གསུམ་པ་ལབ་ཡོད་ར། དེ་ག་རེ་རེད། ཁ་ཅིག་ན་དང་པོ་ནང་ལ་ཡི་ས་10དེ་སྐོར་བཤད་སོང་ཨ། གཉིས་པ་ནང་ལ་ཡི་ས་10དེ་སྐོར་བཤད། གསུམ་པ་ལ་ཡི་ས་10དེ་སྐོར་བཤད་ལ་འདུག་དེ་དང་པོ་ས་10མ་རེད་ད། དང་པོ་ལ་ཨ་ནི་ཡོན་ཏན་སྡེ་ཚན་12 12 12ལ་འོང་དོ། ས་10ལ་མི་འདུག་དང་པོ་ལ། འོག་གི་ས་10དེ་དང་རིགས་འགྲེ་ར། རིགས་འགྲེ་བར་ད་ས་དང་པོ་ནང་བཞིན་ས་དང་པོ་གཉིས་པ་གསུམ་པ་ས་རིགས་འགྲེ་འགྲོ་གི་ཡོད་རེད། 12 12དེ་ཡོན་ཏན་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་དེ་འདྲ་ཡར་བརྩི་འགྲོ་གི་ཡོད་རེད། མ་རེད་ད། ད་གཉིས་པ་དེ་ལ་ཡང་ས་10བཤད་སོང་། ས་དང་པོ་གཉིས་པ་གསུམ་པ་བཞི་པ་ལ་བཤད་སོང་། ཡང་གསུམ་པ་དེ་ལ་ཡང་ས་དང་པོ་འཛམ་བུ་གླིང་བསྒྱུར་བའི་འཁོར་ལ་བྱས། ཡང་ས་གཉིས་པ་ལ་གླིང་། གསུམ་པ་ནང་གི་ས་དང་པོ་གཉིས་པ་གསུམ་པ་ལ་དེ་ཚོ་ག་ལ་བར། གསུམ་པ་དེ་ག་ལ་བར་ད་ང་མགོ་ཚོས་མ་སོང་། གསུམ་པ་ལ་ས་དང་པོ་ག་བ་ཡོད་རེད། ད་འདི་ཤོག་གྲངས་23། གསུམ་པ་ནི་ས་དང་པོའི་འཛམ་བུ་གླིང་དབང་བསྒྱུར་བའི། ཁོ་རང་ཡིག་ཡག་པོ་ཀློག་ཤེས་ཡོད་ས་མ་རེད་ད། འདི་སྒང་འདི་གི་པེ་ཇི་དེ་ད་སྒང་འདི་པེ་ཇི་དེ་ནང་ལ་གསུམ་པ་ནི་ལ་འདི་ངས་ལ་ང་ཚོ་གཉིས་པ་ནི་ལ་ལན་ས་དང་པོ་ནི་གང་ཟག་བཤད་ཡོད་པ། དེ་རེད། ས་དང་པོ་ལ་ལྷོ་འཛམ་བུ་གླིང་དབང་བསྒྱུར་ཐུབ་པའི་གི་རྒྱལ་པོ་སྐྱེ་བ་ལེན་ཐུབ་རེད། ས་གཉིས་པ་ལ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། གང་ག་ལ་དབང་བསྒྱུར་ཐུབ་པའི་གི་སྐྱེ་བ་ལེན་ཐུབ་ཀྱི་རེད་ཟེར། འདི་ས་དང་པོ་དང་ས་གཉིས་པ་ལ་དེ་འདི་མ་རེད། འདི་ས་10ས་དང་པོ། དེ་རེད་དེ་རེད། དེ་རེད། བཟོད་པ་སྦྱིན་པ་ཚུལ་ཁྲིམས་ལ་དེ་ཚོ། དེ་རེད་དེ། ཨ་ནི་གསུམ་པ་དེ་ག་རེ། འདི་ངས་ལ་འདི་ཤོག་གྲངས་སྒང་དེ་ལ་28། 28ནང་ལ་གསུམ་པ་ནང་ལ་ནི་ཡང་ས་དང་པོ་གཉིས་པ་ཞིག་འདུག་འདི་གསུམ་པ་ནི་ལ་དེ་ག་ལ་བར་28ཀྱི་འདུག་དེ་ལོགས་ཀ་རེད་བ། ག་རེ་ཟེར་ན། ཡོན་ཏན། ད་དེ་འཕྲོ་འོང་འདུག་ད། ཁྱོད་རང་དེ་རེད་ད། 28ནང་ལ་ག་ལ་ཡོད་ཟེར་ན། ས་དང་པོ་རྗེས་ཐོབ་ཏུ་ཡོན་ཏན་དེ་ལ་མ་འདྲ་བ་ག་རེ་ག་རེ་ཐོབ་རེད་ཟེར། ཡོན་ཏན་གྱི་གྲངས་འཕེལ་བའི་གི་ཁྱད་པར་ཟེར་བ་དེ་ས་བཅད་འདི་ལ་འདུག་ད། དེ། ས་བཅད་འདི་ལ་འདུག་འདི། ས་བཅད་འདི་ལ་འདུག་ས་བཅད་དང་པོ་དེ་ཕར་ཕྱིན་ལྷག་ཚུལ་གྱི་ཁྱད་པར་ཟེར་བ། ཕར་ཕྱིན་ལྷག་ཚུལ་གྱི་ཁྱད་པར་ཟེར་དུས་ས་དང་པོ་ལ་སྦྱིན་པའི་ཕར་ཕྱིན། གཉིས་པ་ལ་ཚུལ་ཁྲིམས་ཕར་ཕྱིན། གསུམ་པ་ལ་བཟོད་པའི་ཕར་ཕྱིན། དེ་འདྲས་ནས་ཡེ་ཤེས་ཀྱི་ཕར་ཕྱིན་བར་དུ་ཡར་འགྲོ་བྱེད། རེད་བ། ཨ་ནི་སྡེ་ཚན་གཉིས་པ་དེ་ལ་ཡོན་ཏན་གྱི་གྲངས་འཕེལ་བའི་གི་ཁྱད་པར་ཟེར། ཡོན་ཏན་གྱི་གྲངས་ཀ་མ་འདྲ་བའི་ཁྱད་པར་ག་རེ་ཡོད་ཟེར་ན། ས་དང་པོ་ལ་ཡོན་ཏན་ཨ་ནི་བརྒྱ་ཕྲག་12། གཉིས་པ་ལ་ཡོན་ཏན་སྟོང་ཕྲག་12། གསུམ་པ་ལ་ཡོན་ཏན་འབུམ་ཕྲག་12དེ་འདྲ་ཡར་བརྩིས་བྱས། ད་གསུམ་པ་དེ་ལ་ས་བཅད་གསུམ་པ་དེ་ལ་རྣམ་སྨིན་གྱི་སྐྱེ་བ་ལེན་ཚུལ་ཁྱད་པར་ཟེར་ལ་འོང་དུས་ས་དང་པོ་ལ་དེའི་འཛམ་བུ་གླིང་དབང་བསྒྱུར་བའི་གི་ རྣམ་སྨིན་གྱི་སྐྱེ་བ་ལེན་ནུས། ཨ་ནི་ས་གཉིས་པ་ལ་གླིང་བཞི་ལ་དབང་བསྒྱུར་བའི་གི་རྒྱལ་པོ་གི་སྐྱེ་བ་ལེན་ནུས། ལགས་ལགས་ལགས། ཨ་ལས་ད་འདི་དང་པོ་གཉིས་པ་གསུམ་པ་དེ་ས་བཅད་ད་ཤོག་གྲངས་27གྱི་བཞི་པ་ཕར་ཕྱིན་ལྷག་ཚུལ་གྱི་ཁྱད་པར་དང་པོ་བྱས་ནི་ཡོན་ཏན་གཉིས་པ་བྱས་ནི་རྣམ་སྨིན་དེ་གསུམ་པ་ཨ་ནི་བཞི་པ་དེ་སྤང་བྱ་ཚུལ་གྱི་ཁྱད་པར། ད་འདི་ཚང་མ་ས་བཅད་བཞི་དེ་ནང་ལ་ས་དང་པོ་ནས་10བར་དུ་ག་འདྲས་ག་འདྲས་ཡོད་མེད་དེ་ཤེས་དགོས་ ཆ་ཚང་འགྲོ་དགོས་རེད། དང་པོའི་ནང་ལ་ས་10འགྲོ་དགོས་རེད། གཉིས་པའི་ནང་ལ་ས་10འགྲོ་དགོས་རེད། གསུམ་པའི་ནང་ལ་ས་10འགྲོ་དགོས་རེད་ཁོ་ཚོ། ཨ་ལས། བཞི་པ་དེ་ག་ནས་སླེབས་བཞི་པ། བཞི་པ་གང་དུ། མ་རེད་27གྱི་ ཨ་ལས་ལས་བཞི་པ་ཟེར་བ་དེ་དེ་རེད། ད་ལྟ་གོང་དེ་ལ་གསུམ་པ་ས་ནས་ས་འཕོ་ཚུལ་ཟེར་བ་ཅིག་འདུག་ཨ། དེ་ནས་ཡར་འགྲོ་འགྲོ་དུས་ཡ་ཙི་ཡར་སླེབས་ཡ་རྦད་དེ་ཡར་སླེབས་དུ་ཡོད་རེད། ད་དེ་གཉིས་པ། ཐེག་ཆེན་གྱི་ས་བཤད་པ་ཟེར། དེ་ནས་ལ་ཡ་ཙི་ཡར་འགྲོ་དུ་ཡོད་རེད། ད་དེ་ས་བཅད་དེ། དེ་ཡ་ཙི་ཡར་འགྲོ་དེར་གོང་གོང་ཡར་འགྲོ་དེར་དེ། ལགས་ལགས་ལགས་ཐུགས་རྗེ་གནང་། ད་དེ་གསལ་པོ་ཆགས་སོང་། ང་གཞན་པ་དེ་འཁྲུག་དེ་ཤེས། བཀའ་དྲིན་ཆེ།